བྱང་ཆུབ་བར་ལ་ཡོན་ཏན་智慧生命来普愿在掌心消除世世常行菩萨道。 དཔག་བསམ་ལྗོན་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིར་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་གང་དག་ཡང་དག་ལྡན་པའི། ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞིང་། རྫོགས་པའི་སངས་རྒྱས་པ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཡ་ད་དེ་རིང་དེ་ཡང་ད་ཐའེ་ཝན་གྱི་ད་བསྟན་འཛིན་བྱམས་ཆེན་གྱི་ཆོས་ཚོགས་ད་གཙོ་བོར་གྱུར་པའི་ད་རྒྱ་རིགས་དེ་མང་པོ་ཞིག་སླེབས་བསྡད་ཡོད་རེད། ཨ་ནི། ང་ཚོ་དེ་འདུས་ཡག་དེ་ཨ་ནི། ཅིག་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཨ་ནི་སེམས་འགྱུར་བ་གཏོང་ཡག་ཅིག་ད་དེར་སྐྱེས་ས་དཔལ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་འདི་ཅིག་སེམས་ཁམས་རིག་པ་གཙོ་བོ་བཤད་ནས། དེའི་ཐོག་ནས་ཨ་ནི་ཚད་མ་རིག་པའི་ཐོག་ནས་ཅིག་རྒྱུ་མཚན་འདུག་བསམ་བློ་བཏང་ནས་འགྲོ་བསྡད་ཡག་ཅིག་ཟེར། དེ་བྱེད་དུས་ཙང་ནས་ཨ་ནི་ཅིག་སེམས་ནང་གི་ཁོང་ཁྲོ་ང་རྒྱལ་ཕྲག་དོག་ཟེར་དེ་ཚོ་བྲལ་ཏེ་ཨ་ནི་ཅིག་ཁ་ཐུག་དེ་སེམས་དཀྲུགས་པ་ཙམ་དུ་མ་ཟད་པའི་གང་ལྟར་ཨ་ནི་གཟུགས་པོ་ལ་ཡང་གནོད་བསྡད་ཡག་ཅིག་དེ་ཚན་རིག་པས་བཤད་ཀྱི་འདུག་ག་རླུང་དང་ཨ་ནི་ཕྲག་དོག་དེ་འདྲ་ཤུགས་ཆེན་པོ་བྱས་བསྡད་པ་ཡིན་ན། གང་ལྟར་ང་ཚོའི་ཨི་མུན་སིས་ཊམ་དེ་ཨ་ནི་ཤུགས་ཆུང་འགྲོ་གི་འདུག་དེ་ཚན་རིག་པའི་ཨེམ་ཆི་དེ་འདྲ་གིས་ཟེར་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཚན་རིག་གི་ཐོག་ནས་ད་གོ་བརྡ་ར་འཕྲོད་ཡོང་གི་ཡོད་རེད། ད་གང་ལྟར་སེམས་ཀྱི་ཞི་བདེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་སེམས་ཀྱི་ཞི་བདེ་ཟེར་ཡག་དེ་ཨ་ནི་སེམས་ཞི་བདེ་མེད་པ་བཟོས་ནས་ཞི་བདེ་དཀྲུག་མཁན་དེ་ག་རེ་རེད་འདུག་ག་དེ་ཤེས་པ་བྱས་ནས་དེའི་གདོང་ལེན་བྱེད་ཡག་ཅིག་རེད་པ། དཔེར་ན་ང་ཚོ་ནད་ན་ཚ་བྱུང་ནས་སྨན་ཟ་ཡག་དེ་ནད་འབུ་ཕྲ་རབ་དེ་ཡི་དེ་གི་གདོང་ལེན་བྱེད་ཡག་ལ་ཡ་ཨ་ནི་སྨན་གྱི་ནུས་པ་རུ་ཁོ་ཁ་ཐུག་ཁ་ཐུག་ཁ་ཐུག་བེད་སྤྱོད་བྱས་ནས་འགྲོ་གི་ཡོད་རེད་པ། ད་ ད་ག་ནང་བཞིན་ཕྱི་ལོགས་ཀྱི་དཔེར་ན་ཚ་གྲང་གི་སྡུག་བསྔལ་ཆ་བཞག་ན། ཚ་བས་གདུང་ན་གཅིག་གི་གྲང་གློག་སྤར་ཡག་བཟོ་འདྲ། གྲང་བས་དེ་གདུང་ཡོང་དུས་ཙང་ནས་ཡང་གཅིག་གི་ཡ་ག་སོག་རེད་ཕ་གི་ཡང་ཕྱི་ལོགས་ཀྱི་ག་སོག་ད་ག་འདྲ་ཚ་གྲང་གི་རེག་པ་དེ་ཡིན་དེ་ནི་ནང་ལོགས་ཀྱི་འཕྲུལ་ཆས་ཀྱི་ཐོག་ནས་ད་བཟོ་བསྡད་ཡག་ཅིག་འདུག་སེ་འགྲོ་གི་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་དེ་ནང་བཞིན་བྱས་ནས་སེམས་ཀྱི་མ་སྐྱིད་པ་བཟོ་བསྡད་མཁན་སེམས་མ་སྐྱིད་པ་ཡོང་མཁན་དེ་ཨེ་ནི་སེམས་དཀྲུགས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་འོ་ད་དེ་ཨེ་ནི་དཀྲུག་མཁན་དེ་ངོ་ཤེས་པ་བྱས་ནས་འོ་ད་དེ་ལ་སེམས་དཀྲུག་མཁན་དེ་ཁོང་ཁྲོ་རེད། ཨེ་ནི་ང་རྒྱལ་ཕྲག་དོག་ཟེར་ཚུལ་གྲས་རེད། ས་ད་སེམས་ཀྱི་ཨེ་ནི་ང་རྒྱལ་དང་ཕྲག་དོག་དང་ཅིག་ཁོང་ཁྲོ་ཟེར་ཡ་དེ་རྒྱུ་མཚན་ག་རེ་འདུག་ག་ག་རེ་བསམ་བློ་བཏང་པ་ཡིན་ན། དཔེར་ན་ད་རེས་ཁོང་ཁྲོ་ཞེ་པོ་ཟ་བྱས་ཟ་བསྡད་སའི་མི་དེ་ཨེ་ནི་ཡང་སང་ཉིན་གནངས་ཉིན་དེ་བ་ཡང་གྲོགས་པོ་ཆགས་ཡ་ཡོང་གི་རེད་པ་ད། གང་ལྟར་ཨ་ནི་གནོད་ལན་གནོད་པས་འཇལ་ནས་ཚུར་ཅིག་སོ་སོ་ཡ་རྙོག་དྲ་བཟོ་མཁན་འདི་ཚོའི་གྲས་ལ་ཨ་ནི་ཕར་ལུང་བསྟན་ནས་ཕར་རྣམ་འགྱུར་སྡུག་ཅག་བསྟན་པ་ཡིན་ན་ཁོ་སྡུག་རུ་འགྲོ་ཡ་མ་གཏོགས་མེད་པ་རེད། ཚུར་ཨ་ནི་ཅིག་ཏོག་ཙམ་ཅིག་ཕ་གི་ཟུར་ཟ་འདྲ་བོ་ཅིག་སྐྱོན་བརྗོད་ཀྱི་བཟོ་འདྲ་བོ་ཅིག་མ་དགའ་བཟོ་འདྲ་ཡོང་གི་འདུག་ནས་སོ་སོའི་ངོས་ནས་འདི་འདུག་ད་དུང་བཟོད་པ་སྒོམ་ཡག་དང་དེ་ཙམ་དུ་མ་ཟད་པའི་ཨེ་ནི་བྱམས་བརྩེ་སྒོམ་ཡག་འདུག་བྱེད་ཐུབ་ན། ཨེ་ནི་ཁོ་རང་བཞིན་གྱིས་སོ་སོའི་སེམས་ནང་ལ་ཁོང་ཁྲོ་དེ་མེད་པ་ཆགས། ཁོ་ཁོང་ཁྲོ་ཡོང་མ་ཐུབ་པ་བྱས། ཨེ་ནི་གང་ལྟར་རིམ་པས་རིམ་པས་རིམ་པས་ཀྱིས་ཨེ་ནི་འདི་ད་རིས་པའི་སོ་སོ་དང་པའི་རྒྱག་རེས་ཤོར་བསྡད་པའི་དགྲ་བོ་དེ་རིམ་པས་རིམ་པས་ཀྱིས་གཉེན་དུ་འགྱུར་ཡག་ཁོ་ཡོང་ཐུབ་ཡག་ཅིག་གི། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཅིག་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་ཟེར་དེ་དེ་འཕྲལ་སེལ་གྱི་སེམས་དཀྲུགས་པ་ཙམ་དུ་མ་ཟད་པའི་གང་ལྟར་མི་ལ་ཡ་ཁོས་ཕ་གིའི་ཕུགས་ལ་སོ་སོ་གྲོགས་པོ་གྲོགས་མཆེད་དེ་དེ་ཨེ་ནི་དགྲ་ཆགས། ཨེ་ནི་སོ་སོའི་ཨེ་ནི་ལུས་པོ་ཡི་མ་བདེ་ཆགས་དེ་ཡ་ཅིག་ཕལ་ཆེར་ཡོང་ཡ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སེམས་ཞི་བདེ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཆོས་སྐད་ཆ་མ་རེད། གང་ལྟར་ང་རང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་པ། བྱས་ཙང་བདེ་བ་ལ་ཡ་ཨེ་ནི་ལུས་ཀྱི་བདེ་བ་ལུས་ཚོར་བདེ་བ་དང་སེམས་ཚོར་བདེ་བ་གཉིས་ཡོད་པའི་ནང་ནས་གཙོ་བོ་དེ་སེམས་ཚོར་བདེ་བ་རེད་འདུག་ཤེས་སོང་། ད་དེ་འདྲ་ཡིན་དུས་ཙང་ནས་ད་སེམས་ཀྱི་ཞི་བདེ་སྒྲུབ་ཡ་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ནང་པའི་གཞུང་གི་ནང་ནས་ཅིག་གི་ད་ནང་པའི་གཞུང་གཅིག་པོ་མ་རེད། ད་གང་ལྟར་ཅིག་བྱམས་བརྩེ་ཟེར་ཡ་དེ་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་ཟེར་ཡ་དེ་ཨེ་ནི་གསུངས་ཡོང་གི་འདུག་ག་དེ་ག་རེ་ཟེར་ལབ་ན། ཆོས་ལུགས་ཚང་མ་ལོག་མིའི་སྤྱི་ཚོགས་དང་འབྲེལ་བསྡད་པ་ཅིག་ཆགས་བསྡད་པ་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་མིའི་སྤྱི་ཚོགས་ནང་ལོགས་ལ་ཡ་བྱམས་བརྩེ་ཟེར་ཡ་དེ་དཔེ་རྩ་ཆེ་ཤོས་ཤིག་ཆགས་འདུག་དེའི་ཚན་རིག་པས་ཟེར་གྱི་ཡོད། ང་ཚོ་མི་ཨེ་ནི་སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཤིག་རེད། དབྱིན་ཇིའི་ཚིག་ལ་ཡ་social animal། ཙང་social animal ག་འདྲ་ཅིག་ཡིན་པ་ཡིན་ནའི་ཁོ་རང་བཞིན་གྱིས་ཁོ་སྒེར་གྱི་སོ་སོ་འཚོ་ཡག་དེ་སྤྱི་ཚོགས་དེ་ལ་བརྟེན་བསྡད་མཁན་ཅིག་ས་དེ་འདྲ་ཡིན་དུས་ཙང་ནས་སྤྱི་ཚོགས་ལ་བརྟེན་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཅིག་སྐྱེས་པའི་ཉིན་མོ་དེ་ནས་ཁོ་གང་ལྟར་social animal ཆགས་བསྡད་པ་ཡིན་དུས་ཙང་ནས་ཁོ་གང་ལྟར་ཅིག་རོགས་པ་འདུག་སེ་ཡོད་པ་ཡིན་ན། གད་མོ་བགད་བསྡད་མཁན་འཛུམ་ཤིག་ཤིག་ཅིག་གིས་བྱམས་བརྩེ་ལྡན་པའི་རོགས་པ་ཞུས་ན་ཨེ་ནི་སྤུ་གུ་དེ་སྐྱིད་པོ་ཡོང་ཡག་གལ་ཏེ་དཔེར་ན་ཨ་མས་དེ་ཡལ་བར་དོར་བ་ཡིན་ན་སྤུ་གུ་ཤི་འགྲོ་རྒྱུ་རེད། བྱས་ཙང་ང་རང་ཚོ་མི་ཚེ་འགོ་ཚུགས་ཡ་དེ་བྱམས་བརྩེའི་ཐོག་ནས་མི་ཚེ་འགོ་ཚུགས་འདུག་ག་ད་ཐ་མ་ཤི་ཁ་ལྷ་མོ་དེ་ལ་ཡ་སོ་སོའི་འཁྲིས་ལ་ཡ་བྱམས་བརྩེ་ལྡན་པའི་ཨེ་ནི་གྲོགས་པོ་གྲོགས་མཆེད་ཀྱིས་བསྐོར་བྱས་བསྡད་པ་ཡིན་ན་ཤི་མཁན་སོ་སོའི་སེམས་ལྷོད་ལྷོད་ཅིག་ཡོང་ཐུབ་ཀྱི་རེད་པ། ཤི་བའི་ཁ་ཐུག་ལ་ཡ་ཅིག་རྒྱུ་དངོས་པོ་དང་ཅིག་སྟོབས་དང་འདི་འདྲ་ག་ཚོད་ཡོད་པ་ཡིན་ནའི་དེ་ཕན་ཐོགས་ཡ་མེད་པ་ཅིག་གསལ་པོ་ཞིག་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་བྱམས་བརྩེ་ཟེར་ཡ་དེ་མི་ཚེ་ཐོག་མར་འགོ་ཚུགས་པའི་ཁ་ཐུག་ནས་བཟུང་ཅིག་གི་ཐ་མ་ཨེ་ནི་པའི་ཤི་བའི་ཁ་ཐུག་ལ་བྱམས་བརྩེ་ཟེར་ཡ་དེ་ཏན་ཏན་ད་འབྲེལ་བ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ཨ་ནི་ང་ཚོ་ད་ཁོ་སྤྱི་ཚོགས་ལ་བརྟེན་པ་བྱེད་དུས་ཙང་ནས་ད་དེ་སྔ་ཡིན་ན་ སྤྱི་ཚོགས་ཟེར་ལབ་དུས་སོ་སོ་ཅིག་ཀོ་མུ་ནི་ཊི་ཆུང་ཆུང་རུ་ཅིག་རེད། དཔེར་ན་ཕ་མ་རེད། ཨེ་ནི་ཕ་མའི་ཉེ་འབྲེལ་ཚོ་བྱས་འདུག་ཆུང་ཆུང་ཞིག་རེད་པ་ད། ད་དེ་ནས་ག་ལེ་ག་ལེ་ལ་ང་རང་ཚོའི་མི་ཚེའི་འགྲོ་སྟངས་དེ་ཏོག་ཙམ་ཅིག་ད་འཁྲུག་ཆ་དོད་པོ་ཞིག་ཆགས་ཡོང་དུས། ཨེ་ནི་ལུང་པ་གཅིག་གི་མི་མང་ཡོངས་རྫོགས་དེ་སོ་སོའི་བདེ་སྐྱིད་དང་འབྲེལ་བ་བདེ་སྡུག་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ག། ད་འདི་ཕར་འདུག་བསམ་བཏང་ཡོང་དུས་ཙ་ནས་ཨེ་ཤེ་ཡའི་འབྱུང་འགྱུར་གྱི་བདེ་སྡུག་དེ་ནུབ་ཕྱོགས་ལ་འབྲེལ་བ་ཡོད་བསྡད་པ་ཅིག། ནུབ་ཕྱོགས་པའི་ཨེ་ནི་འབྱུང་འགྱུར་གྱི་བདེ་སྡུག་ཨེ་ནི་ཨེ་ཤེ་ཡ་དང་འབྲེལ་བ་ཡོད་བསྡད་པ། ད་ག་ནང་བཞིན་འཛམ་གླིང་ལྷོ་མ། འཛམ་གླིང་བྱང་མ། དེ་མདོ་དོན་ཡང་སྙིང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཞིག་བསྡད་པ་འདི་ཚང་མ་ལོ་ད་མིའི་སྤྱི་ཚོགས་གཅིག་རེད་འདུག་ག། ས་འདི་འདྲ་ཡིན་དུས་ཙ་ནས་ད་གང་ལྟར་ཅིག་མི་སྒེར་གྱི་སོ་སོའི་མི་ཚེའི་སྐྱིད་པོ་ཞིག་ཡོང་དང་མ་ཡོང་ཟེར་ཡ་དེ་འཛམ་བུ་གླིང་མི་དུང་ཕྱུར་70་ཡོད་བསྡད་པའི་ད་གང་ལྟར་མིའི་སྤྱི་ཚོགས་དེ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་དུས་ཙ་ནས་ད་གང་ལྟར་ཅིག་ངས་ནམ་རྒྱུན་འདི་ཟེར་གྱི་ཡོད། ད་Oneness of entire human being། བྱས་ཙང་ཀ་འཛམ་བུ་གླིང་གི་མི་དུང་ཕྱུར་70་དེ་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཅིག་སྐྱེ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། རེད་བ། ད་ངས་ལ་དུད་འགྲོ་སེམས་ཅན་ཅེས་འདི་ཚོ་ཚང་མ་ལོ་ལ་ད་ང་ཚོ་བོད་ཀྱི་ག་སོགས་རེད། མི་ཕན་བདེ་སྒྲུབ་ཡག་གི་བློ་སྦྱང་ཡག་དང་དེ་ཚོ་གྲས་ཞེ་དྲག་གལ་ཆེན་པོ་རེད། རེད་དེ་ཡིན་ནའི་ད་དུད་འགྲོ་ཚོ་མིའི་རྣམ་དཔྱོད་མེད་པ་ཡིན་དུས་ཙ་ནས་ཅིག་སྐད་ཆ་བཤད་ཡོད་མ་རེད། དེ་ཡིན་དུས་ཁག་པོ་འདུག་ག་འབྲེལ་བ་བྱེད་ཡ། ད་སྨོན་ལམ་རྒྱབ་བསྡད་ཡ་མ་གཏོགས། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་པ་ཅིག་གིས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ད་སེམས་ཅན་ཐམས་ཅད་ཟེར་ཡ་དེ་ཕར་མཛུབ་བཙུགས་ནས་ཕྱིན་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་དེ་ཕལ་ཆེར་རེད་ཤག་ད། དེའི་ང་ཚོ་སྐད་ཆ་བཤད་ཡོད་རེད་བ། སྐད་འདྲ་མི་འདྲ་ད་རེད་དེ་ཡིན་ནའི་ཅིག་མིའི་རྣམ་དཔྱོད་ཡོད་པ་ཡིན་དུས་ཙ་ནས་ཁོ་དེ་གོ་བརྡ་སྤྲད་ཡ་འདུག་ག། ས་དེ་འདྲ་ཡིན་དུས་ད་ང་ཚོ་སེམས་ཅན་ཐམས་ཅད་ཟེར་ནས་ཟེར་བསྡད་ཡ་དེ་ཁ་ཡོད་ལག་ཡོད་སྒང་ལ་མ་བསམ་བཏང་པ་ཡིན་ན། འཛམ་བུ་གླིང་འདི་སྒང་གི་སྲོག་ཆགས་གྲངས་མེད་པ་བྱས་པ་དེ་བྱས་ཟེར་གྱི་མི་འདུག་ད་མི་དུང་ཕྱུར་70་བྱེད་ཐུབ་པ་ད་དེའི་དེ་ང་ཚོ་དེའི་གྲས་ཆགས་བསྡད་ཡོད་པ་ཡིན་དུས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་གོ་སྐབས་འདུག་ག། འོ་ད་བྱས་ཙང་ད་ཅིག་ང་ཚོ་ད་ཅིག་གི་མིའི་རྣམ་དཔྱོད་གཞན་དང་མི་འདྲ་ཅིག་ཡོད་བསྡད་པ་འདི་ཧ་ལམ་ཉོན་མོངས་པའི་བྲན་གཡོག་གི་བཟོ་འདྲ་ཅིག་འགྲོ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 ་བྱེད་ཀྱི་འདུག་བ། འདི་ནོར་འཁྲུལ་རེད། ད་མིའི་རྣམ་དཔྱོད་ཁྱད་དུ་འཕགས་པ་ཡོད་བསྡད་པ་འདི་བྱམས་བརྩེའི་ཨེ་ནི་ཐོག་ལ་བྱམས་བརྩེའི་དབང་བསྒྱུར་ཐུབ་ཡ་ཅིག་བྱུང་པ་ཡིན་ན་ཨེ་ནི་ཇི་ཙམ་གྱི་མིའི་རྣམ་དཔྱོད་ཡོད་པ་དེ་ཙམ་གྱིས་ཨེ་ནི་སོ་སོ་སེམས་ལ་ཡ་བདེ་སྐྱིད་ཡོང་ཐུབ་ཡ་ཅིག་གི་ཁོ་ཡོང་ཐུབ་ཡ་རེད་ཤག་རེད་ད། དཔེར་ན་འདི་འདི་མངོན་གསལ་དོད་པོ་གཅིག་བྱང་ཆུབ་སེམས་ཟེར་ཡ་དེ་གཞན་ཕན་གྱི་སེམས་གཞན་ཕན་གྱི་བློ་ཟེར་ཡ་དེ། སྤྱོད་འཇུག་ནས་གསུང་ཡ་དེ་རེད། བདག་གིས་དེ་རིང་འགྲོ་བ་ཐམས་ཅད་ཀྱི་སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ཡ་གི། དངོས་གནས་སོ་སོའི་པའི་སེམས་ཅན་ཐམས་ཅད་བདག་གི་བདེ་བའི་མགྲོན་དུ་གཉེར་ནས། སེམས་ཅན་ཐམས་ཅད་ཀྱི་གནས་སྐབས་ཀྱི་ཨེ་ནི་ཁ་སོ་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་མཐར་ཐུག་གི་པའི་སྡུག་བསྔལ་བག་ཆགས་དང་བཅས་པ་བོད་སྐད་ད་སྡུག་བསྔལ་གྱི་རྒྱུ་ཉོན་མོངས་པ་བག་ཆགས་དང་བཅས་པ་སེལ་ཡ་གི་དེ་འདྲས་ཀྱི་ད་རྣམ་མཁྱེན་གྱི་ས་ལ་འགོད་འདོད་ཀྱི་བློ་བསམ་པ་དྲག་པོ་ཅིག་གི་གསལ་བཏབ་ནས་ཡོད་པ་ཡིན་ན་སྣང་སྲིད་ཐམས་ཅད་གཉེན་ལ་ཤར་ཡོང་གི་འདུག་བ། ཤེས་སོང་ང་། བྱས་ཙང་ཨེ་ནི་ང་ཚོས་ད་ཅིག་ལྷས་གནོད་མི་ཡོང་ངས་ཀླུས་གནོད་མི་ཡོང་ངས་ཟེར་བཟོ་འདྲ་ཞེ་པོ་ཅིག་གི་རྣམ་རྟོག་གི་རྒྱ་བསྐྱེད་ནས་ཨེ་ནི་མིའི་སྤྱི་ཚོགས་ནང་དུ་ཨ་ཅང་ཅང་དེ་ད་གང་ལྟར་ལྷ་དང་ལྷ་མ་ཡིན་རུང་དེ་ཚོ་གྲས་ཀྱིས་ང་ཚོ་ད་ཡང་ཆོས་ཕྱོགས་ཀྱི་ཐོག་ནས་དེ་འདྲ་བཤད་བསྡད་ཀྱི་རེད་པ། ད་དེ་ཚོ་གྲས་དེ་གིས་གནོད་པ་བཏང་མི་ཡོང་ངས་བསམ་པའི་བཟོ་འདྲ་ཅིག་བྱས་ཏེ་བྱེད་པ་ཁྱོན་ནས་མི་འདུག་བ། ད་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། མདོར་ན། སེམས་ཅན་ཐམས་ཅད་གཉེན་དུ་ཤར་ཐུབ་ཡ་ཅིག་སོ་སོའི་སེམས་རྒྱུད་སྦྱངས་ནས་སེམས་པ་བཟང་པོ་ཅིག་གིས་བྱུང་པ་ཡིན་ན་སྣང་སྲིད་གཉེན་ལ་ཤར་ཐུབ་ཡ་ཅིག་འདི་ཏན་ཏན་རེད། ད་སོ་སོའི་སེམས་ཀྱི་སྦུག་ལ་ཡ་རང་གཅེས་འཛིན་གྱི་ང་གཅིག་བྱས་མེད་ངས་ང་གཅིག་བྱས་མེད་ངས་བསམ་པའི་རང་གཅེས་འཛིན་རྐྱང་རྐྱང་འདུག་བསྡད་པ་ཡིན་ན་ཨེ་ནི་སྣང་སྲིད་དགྲ་ལ་ཤར་བསྡད་ཡ་ཅིག་འདི་ཚོ་ཏན་ཏན་འདུག་ད་འདི་འདྲ་ཡིན་དུས་གང་ལྟར་བློ་སྦྱང་ཡག་དེ་རེད་དང་། སེམས་པ་བཟང་པོ་གཅིག་གིས་བློ་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད། བློ་སྦྱང་ཡ་དེ་མིའི་རྣམ་དཔྱོད་འདི་ལ་བརྟེན་ནས་ཨེ་ནི་དེ་འདྲས་ཀྱི་དང་བསམ་པ་བཟང་པོ་མཐའ་ཡས་པ་ཞིག་ཁོ་སྒྲུབ་ཐུབ་ཡ་རེད། མིའི་ཀླད་པ་དེ་འདྲ་ཞིག་མེད་ན་དེ་འདྲ་བསམ་བློ་བཏང་ཐུབ་ཡ་མི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་དཔེ་ཆའི་ནང་ནས་ཨེ་ནི་དལ་འབྱོར་དོན་ཆེན་རྙེད་དཀའ་ཟེར་ནམ་རྒྱུན་གསུངས་བསྡད་ཡ་དེ་རེད། དལ་བ་དང་འབྱོར་པ་ཞེས་གསུངས་བཞག་དངོས་གནས་རེད་ད། བྱས་ཙང་ག་ད་མིའི་ཀླད་པ་དེ་འདྲ་ཞིག་ཡོད་བསྡད་པ་དེ་ད་ག་ད་ཅིག་འཕྲལ་དང་ཡུན་གྱི་ཨེ་ནི་རང་དོན་ཆ་བཞག་ནས་འཕྲལ་དུ་བདེ་བ་ཕུགས་ལ་ཕན་པ། གཞན་ལ་ཡིན་ནའི་གནོད་འཚེ་ནམ་ཡང་མི་བྱེད་པ། ཇི་ཙམ་གྱིས་ཕན་ཐོགས་བྱེད་ཐུབ་ཡག་ཨེ་ནི་མཐར་ཐུག་པའི་རྣམ་མཁྱེན་གྱི་ས་ལ་འགོད་ཡག་ད་འདི་རང་ད་ཡང་ཆོས་དང་འབྲེལ་ནི་རེད། ད་གང་ལྟར་ཚང་མ་ལོག་ལ་ཡ་ཕན་བདེ་སྒྲུབ་ཡག་གི་ཕན་སེམས་ཡག་པོ་ཞིག་སྐྱེ་ཐུབ་ན་རེད་ད། ཨེ་ནི་སོ་སོ་ཡིན་ནའི་སེམས་སྐྱིད་པ་རེད་ད། ཨེ་ནི་ཨ་མདོ་ཟེར་ཡག་དེ་རེད། སྣང་སྲིད་གཉེན་ལ་བཞག་ཐུབ་ཡག་ཅིག་འོ་ད་དེ་འདྲ་རེད་ཤག་སོ་ད་འཛམ་བུ་གླིང་འདི་སྒང་ལ་ཨེ་ནི་སེམས་པ་བཟང་པོ་བྱེད་ཡག་ལ་ཆོས་ལུགས་ཚང་མ་ལོག་གིས་བྱམས་བརྩེ་ཞིག་གསུང་གི་ཡོད་རེད། དེ་འདྲའི་གི་ད་བསམ་པ་བཟང་པོ་ཅིག་གི་ཨེ་ནི་ཡོང་ཡག་ལ་ཡ་ལྟ་གྲུབ་མི་འདྲ་མི་འདྲ་གསུང་གི་འདུག་ད་དཔེར་ན་རིགས་གཅིག་གིས་ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། གཅིག་ཡེ་ཤུ་རེད། ཨེ་ནི་ཁ་ཆེ་རེད། ཇུའུ་རེད། ཨེ་ནི་ཧིན་དུ་རིགས་གཅིག་གིས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། འོ་ད་དེའི་དེ་གིས་འཇིག་རྟེན་བཀོད་པ་པོ་འགྲེལ་བཤད་རྒྱག་དུས་དེ་བྱམས་བརྩེའི་བདག་ཉིད་ཟེར་གྱི་མ་གཏོགས་འཇིག་རྟེན་བཀོད་པ་པོ་ཟེར་དུས་ཙ་ནས་པའི་སེམས་ཅན་ལ་གནོད་འཚེ་བྱེད་མཁན་ཅིག་སུ་གཅིག་བཤད་ཀྱི་མི་འདུག་བ། པའི་བྱམས་བརྩེའི་བདག་ཉིད་ཅིག་བཤད་ཀྱི་ཡོད་རེད་བ་ད། ས་དེ་འདྲ་ཡིན་དུས་ཙ་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་གིས་ཨེ་ནི་ལྟ་གྲུབ་ཀྱི་ཐོག་ནས་མར་བཤད་ཡོང་དུས་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་འདི་ཚང་མ་ལོ་ཨེ་ནི་འཇིག་རྟེན་བཀོད་པ་པོ་བྱམས་བརྩེའི་བདག་ཉིད་དེ་གིས་བཀོད་པ་རེད་ཟེར་དུས་ཙ་ནས་ཕ་གཅིག་གི་བུ་བཟོ་འདྲ་ཆགས་འདུག་བ། ཚང་མ་ལོ་ད་ག་ད་པའི་ཕ་བཟང་པོ་གཅིག་གི་ད་ཨེ་ནི་བུ་བྱས་ནས་ཚང་མ་ལོ་ག་སོགས་བུ་གའི་སྤུན་ཟླ་ཤ་སྟག་རེད་འདུག་བ། དེ་ཡག་པོ་བསམ་བཏང་པ་ཡིན་ན་ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་གཅིག་གིས་ད་བསམ་པ་རྣམ་དག་བྱས་ནས་དེའི་བསླབ་བྱའི་རྗེས་སུ་ཕྱིན་པ་ཡིན་ན་མིས་མི་གསོད་ཡག་ཟེར་མཁན་དེ་ད་ཁྱོན་ནས་ཡོང་མི་སྲིད་པ་ཞིག་རེད་བ། ད་ཡིན་ནའི་ཆོས་ཟེར་མཁན་དེ་ཁ་ལ་ཡ་འདུག་ལམ་དང་ལུགས་སྲོལ་བཟོ་འདྲ་བྱས། དོན་དག་རང་གི་ཐོག་ལ་ཡ་དེ་ལག་ལེན་བཀལ་ནས་མ་ཡོང་དུས་ཨེ་ད། ཅིག་དཔེར་ན་འཛམ་གླིང་ནུབ་ཕྱོགས་རུ་ཆ་བཞག་ན་ད། མི་མང་པོ་ཞེ་པོ་ཅིག་གིས་ད་དུས་རབས་20་པ་དེ་ནང་ལོགས་ལ་ཡ་དམག་ཆེན་དང་པོ་དམག་ཆེན་གཉིས་པ་ཅན་ད་མི་ཧ་ལམ་པའི་ས་ཡ་200་200་ཟེར་གི་བསམ་བྱུང་། འོ་འདུག་ཟེར་ནས་བསད་པ་རེད། ད་འོ་དེ་ཚོ་གྲས་དེ་ཁོ་ཆོས་ལུགས་ཀྱི་ཐོག་ནས་ཚང་མ་ལོག་ཨེ་ནི་ཕ་བྱམས་བརྩེ་ལྡན་པའི་ཕ་གཅིག་གི་བུ་གཅིག་གྱུར་ལ་ད་དེ་འདྲ་བྱེད་ཡ་དེ་ཡོང་མ་ཤེས་པ་རེད་བ། ད་རྒྱ་གར་གྱི་ཨ་ནི་གྲངས་ཅན་ལྷ་མེད་པ་ནས་བཟུང་ཅིག་གི་ད་ལོ་སྟོང་ཕྲག་གསུམ་ཕལ་ཆེར་ཕྱིན་ཡོད་རེད། བྱས་ནས་ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་པ་བྱས་ནས་རེད་དང་། ད་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། བདག་ཉིད་བདག་གི་མགོན། སོ་སོའི་མགོན་སྐྱབས་དེ་སོ་སོ་རང་གི་ལག་པར་ཡོད་རེད། སོ་སོར་ཐུག་གི་རེད། སོ་སོས་ཡག་པོ་ཞིག་བྱས་ན་རང་ལ་བདེ་སྐྱིད་ཡོང་གི་རེད། སོ་སོས་མི་ལ་ཡ་གནོད་པ་སྐྱེལ་ཡག་སོགས་བྱས་པ་ཡིན་ན་སོ་སོ་ཨེ་ནི་སྡུག་བསྔལ་ཡོང་གི་རེད། བྱས་ནས་བདེ་སྡུག་བྱེད་པ་པོ་གཞན་ཞིག་མེད་པ་སོ་སོར་ཐུག་པ་རེད། ཟེར་ད་དེ་འདྲ་ཡིན་དུས་ཙ་ནས་ཨེ་ནི་བྱམས་བརྩེ་དགོས་རེད་གསུངས་ཡོང་དུས། འདུག་ཟེར་ནས་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་འགྲོ་སྟངས་འདུག་ཟེར་འགྲོ་གི་ཡོད་རེད། གྲངས་ཅན་ལྷ་མེད་པ་ད་ལོ་3000་ཙམ་གོང་ནས་ཆགས་ཀྱི་ཡོད་རེད། དེ་ནས་ཨེ་ནི་གཅེར་བུ་པ་ད་འཚེ་བ་མེད་པ་ཞེ་པོ་ཤུགས་ཆེན་པོ་རེད་ཤག་རྒྱ་གར་ལ། ཨེ་ནི་སྟོན་པ་ཨེ་ནི་ག་ས་ད་ཁྱད་ཀྱི་མི་འདུག་འོ་ད་འདུག་ཟེར་དེའི་གཞུག་གུ་ཨེ་ནི་ནང་པ་བྱུང་བ་རེད། ལོ་2500་གོང་ལ། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ད་རྒྱ་གར་གྱི་ཕ་མེས་ནས་མར་ཡོད་བསྡད་པའི་འཚེ་བ་མེད་པ་དང་བྱམས་བརྩེ་ཟེར་ཡ་འདི་གི་རྗེས་སུ་བསླབས་ནས། ཨེ་ནི་འདིའི་ཐོག་ལ་ད་བོད་ཀྱི་དམིགས་བསལ་གྱི་ཨེ་ནི་ལྟ་གྲུབ་ཀྱི་ཐོག་ནས་ད་འགྲེལ་བཤད་རྒྱག་ཡ་འདི་ད་ནང་པ་ཤུགས་ཆེ་ཤོས་རེད་ཤག་བྱས་ཙང་ཧ་ལམ་ནང་པའི་ཆོས་འདི་ པའི་སེམས་ཁམས་རིག་པའི་ཅིག་རེད་ཟེར་ན་ཅིག་ལབ་ཐུབ་ཡག་བཟོ་ཞིག་རེད། ཨེ་ནི་ལྷག་པར་དུ་ནཱ་ལེནྡྲའི་ཆོས་བརྒྱུད་ཆ་བཞག་པ་ཡིན་ན་ཨེ་ནི་ཚད་མ་རིག་པ་ཞེ་པོ་ཅིག་ཤུགས་ཆེན་པོ་རེད་པ། འོ་དེ་འདྲ་རེད། ད་སངས་རྒྱས་པའི་ཆོས་ལ་ཨེ་ནི་པཱ་ལིའི་ད་ཆོས་བརྒྱུད་ཅིག་ཡོད་རེད། ད་ད་གིན་དེ་ཡང་ད་ཅིག་འབར་མ་དང་ཐའི་ལེན་དང་ཨེ་ནི་ཤྲི་ལང་ཀ་དང་ཀམ་བོ་ཌི་ཡ་དང་འོ་དེ་གི་དེ་གི་པཱ་ལི་གི་ཆོས་བརྒྱུད་གནང་གི་ཡོད་རེད། པཱ་ལིའི་ཆོས་བརྒྱུད་དེ་སངས་རྒྱས་ཀྱི་ཨ་ནི་ཡོངས་གྲགས་བྱས་ནས་མ་ཨ་ནི་བདེན་བཞི་མི་རྟག་སོགས་16་ཅེས་གསུངས་ནས་ཡོད་བསྡད་པ་དེ་ཡི་དེ་ཨ་ནི་ཕར་གླེགས་བམ་ལ་ཕར་བཀོད་ནས་སྡེ་སྣོད་གསུམ་ཟེར་དེ་ཡང་དེ་ཡི་དེ་པཱ་ལི་ནང་ལ་ཡོད་བསྡད་པ་རེད། འོ་ད་འདི་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་ཆགས་ཤག་དེ་ནས་འདིའི་གཞུག་གུ་ནཱ་ལེནྡྲའི་ཆོས་བརྒྱུད་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་གཙུག་ལག་སློབ་གྲྭ་ཆེན་མོ་འདི་རིམ་པས་ཀྱི་འདུག་སེ་ཡར་ད་རྒྱ་རུ་བསྐྱེད་ནས་ཡིན་དུས་ཙང་ནས་ཁོ་རང་ཚོས་ཨ་ནི་ལེགས་སྦྱར་སྐད་དེ་གཙོ་བོ་གནང་གི་ཡོད་རེད། ས་དེའི་ཚེ་དེ་དུས་ལེགས་སྦྱར་སྐད་དེ་གཅིག་ཤེས་ཡོན་ཅན་གྱིས་བེད་སྤྱོད་བྱེད་ཡག་བཟོ་འདྲ་ཅིག་པཱ་ལི་ཟེར་དེ་དེ་ཕལ་ཆེར་ཡུལ་པ་སྤྱི་ཡིས་ད་ཕལ་ཆེར་བེད་སྤྱོད་བྱས་ཡོད་དེ་ཕལ་ཆེར་ཆགས་ཀྱི་མེད་འགྲོ། བྱས་ཙང་དེ་འདྲ་ཡིན་དུས་ནཱ་ལེནྡྲའི་ཨེ་ནི་ཁོ་མི་གཙུག་ལག་གི་ཅིག་ད་ག་ཚོད་སློབ་སྦྱོང་བྱེད་གཙུག་ལག་སློབ་གྲྭའི་བཟོ་འདྲ་ཅིག་ལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཨེ་ནི་ནཱ་ལེནྡྲའི་སྐད་བེད་སྤྱོད་གནང་ནས་གང་ལྟར་ནང་པའི་གཞུང་དེ་གི་དེ་གཙོ་བོ་ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་ད་གང་ལྟར་སློབ་གཉེར་བྱེད་ཡ་བྱས། ཨེ་ནི་གང་ལྟར་ནཱ་ལེནྡྲའི་ཨེ་ནི་ཆོས་བརྒྱུད་ལ་ཚད་མ་རིག་པ་དེ་ཞེ་པོ་གལ་ཆེན་པོ་བརྩི་གི་འདུག་ག་རེད་དང་། བྱས་ཙང་ནམ་རྒྱུན་ཨ་འདྲ་འདི་འཛོམས་འཛོམས་ལ་ནམ་རྒྱུན་ང་ཚོ་ཨེ་ནི་མ་ཧཱ་ཡ་ན་ཧི་ན་ཡ་ན་ཟེར་གི་འདུག་ག་དེ་ང་དེ་ཚིག་དེ་ལན་པོ་གསུངས་མི་འདུག་མ་གཞི་ཨ་འདྲ་དེ་མདོ་སྡེ་རྒྱན་ནང་ལ་ཕལ་ཆེར་ཡོད་རེད། མདོ་སྡེ་རྒྱན་དེ་ལེའུ་དང་པོ་དེ་ཡིན་པ་ཡོད། ཐེག་པ་ཆེ་ཆུང་ཟེར་ཅིག་འདུག་གསུངས་ཡོད་རེད། རེད་དེ་ཡིན་ནའི་ད་ང་རང་ཚོ་ཐེག་པ་ཆེ་ཆུང་ཟེར་ལབ་ན་ཡང་མཆོག་དམན་རུ་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་ཅིག་གི་ཡང་དེ་འདྲའི་གི་ཅིག་བློ་ལ་ཡ་ཅིག་གོ་ཡོང་གི་འདུག་ག་ཙང་ད་འོ་དེ་འདྲ་ཡིན་དུས་ང་ཚོ་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལི་གི་ཆོས་བརྒྱུད་ལབ་བཞག་ན་ཡག་པོ་ཆགས་འདུག་པཱ་ལི་གི་ཆོས་བརྒྱུད་ཀྱི་འདུལ་བའི་ཉམས་ལེན་ཨེ་ནི་ཞི་གནས་ད་ག་ནང་བཞིན་གྱི་ཨེ་ནི་ད་ཆོས་ཀྱི་བདག་མེད་བྱས་ནས་ཤུགས་ཆེན་པོ་ད་ཕལ་ཆེར་ཡོད་མ་རེད་དེ། ཡིན་ནའི་གང་ཟག་གི་བདག་མེད་ད་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་པཱ་ལིའི་ཨེ་ནི་འདུལ་བའི་ཉམས་བཞེས་དེ་ཞེ་དྲག་ཡག་པོ་རེད་ད། སྔས་མ་ང་ཐའི་ལེན་དུ་བ་ཕྱིན་པ་རེད། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་འདུལ་བའི་ཉམས་བཞེས་ཧ་ལས་པ་འདུག་ད་ཨེ་ནི་དགེ་འདུན་པ་ཚོ་འཚོ་བ་སློང་མོ་ལ་བརྟེན་ནས་འཚོ་བསྡད་ཡག་རང་སོ་སོ་སྒེར་གྱི་ཐབ་ཚང་གང་མེད་པ་བྱས། ཟས་བསོད་སྙོམས་ལ་བརྟེན་བྱས་ནས་འོ་དེ་ཚོའི་གྲས་འཕགས་པའི་རིགས་བཞི་ལ་གནས་ཡག་ཟེར་ཚོའི་གྲས་ཞེ་དྲག་ཡག་པོ་འདུག་ད་ལེགས་སྦྱར་གྱི་ད་པཱ་ལི་གི་གཞུང་ནང་ལོགས་ནས་ཨེ་ནི་མ་ཅིག་པའི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱས་ཏེ་ཞེ་དྲག་ཡོད་མ་རེད། ཅིག་སངས་རྒྱས་ཀྱིས་གསུངས་བཞག་པའི་ལུང་དེ་གཞི་ལ་བཞག་འདུག་ཕྱིན་པ་མ་གཏོགས་ཡོད་མ་རེད། ད་ལེགས་སྦྱར་གྱི་སངས་རྒྱས་ཀྱིས་གསུངས་བཞག་པའི་ལུང་དེ་གཞི་ལ་བཞག་པའི་ཐོག་ལ་ད་རིགས་པས་བསྒྲུབས་ནས། ས་དེ་འདྲ་ཡིན་དུས་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཚད་མ་རིག་པ་དེ་ཞེ་པོ་གལ་ཆེན་པོ་བརྩི་འདུག་བ། ད་ནཱ་ལེནྡྲ་ནས་ཕེབས་པའི་མཁས་པའི་དབང་པོ་ཨེ་ནི་མང་པོ་ཅིག་དཔེར་ན་ཨེ་ནི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་དང་དེ་ཚོའི་གྲས་ཀྱིས་ཚད་མའི་གཞུང་ཧ་ལས་པ་མཛད་འདུག་བ། ས་དེ་འདྲ་ཡིན་དུས་ཚད་མ་རིག་པ་འདི་ད་ནཱ་ལེནྡྲའི་ཆོས་བརྒྱུད་ལ་ཚད་མ་རིག་པ་འདི་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་རེད། ས་འདི་ཚད་མ་རིག་པ་འདི་དགོས་ཡ་རེད་ཤག་ཚད་མ་རིག་པའི་བརྟག་དཔྱད་བྱས་ནས་འགྲོ་གི་ཡོད་རེད། ནམ་སང་ཅིག་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ནའི་ལགས་སོ་ཟེར་ནས་མི་ཤོག་རེད། བཅོམ་ལྡན་འདས་ཀྱིས་གསུངས་པ་གསུངས་བྱས་ནས་དེ་ལ་སྒྲུབ་བྱེད་ག་རེ་འདུག་ག་དེ་ལ་གནོད་པ་འདུག་མི་འདུག་རིགས་པས་དཔྱད་ན་གནོད་པ་ཡོད་མེད་བརྟག་དཔྱད་བྱས་ནས། ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་གསུངས་བཞག་པ་གང་ཞིག་ཨེ་ནི་རིགས་པས་ཇི་ཙམ་དཔྱད་ན་ཡང་གནོད་པ་མེད་པར་བརྗོད་པ་ཡིན་ན་དེ་སྒྲ་ཇི་བཞིན་པ་ཁས་བླངས་དུ་རུང་གི་རེད། བཅོམ་ལྡན་འདས་ཀྱི་བཀའ་ཇི་བཞིན་པ་ཡིན་ན་ཡང་ ཁོ་བསམ་བློ་བཏང་བ་རིགས་པས་དཔྱད་པ་བྱས་ན་ཏོག་ཙམ་མ་བདེ་ཡོང་ཡ་སོགས་དེ་ཚོའི་གྲས་དེ་སྒྲ་ཇི་བཞིན་པ་ཁས་བླང་དུ་རུང་གི་མ་རེད་ཟེར་ནས། བཅོམ་ལྡན་འདས་རང་གི་བཀའ་ལ་ཡ། ད་ངས་སྤྱི་ཡོངས་ཀྱི་ཐོག་ནས་དྲང་ངེས་གཉིས་ཟེར་རུ་གསུང་གི་ཡོད་རེད། ད་དེ་ནས་ཡང་ཚད་མཐོ་རུ་ཕྱིན་པ་ཡིན་ན། དོན་དམ་བདེན་པ་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་སྟོན་པའི་གཞུང་འདི་ཨེ་ནི་ངེས་དོན་གྱི་གཞུང་དང་། དེ་མིན་གྱི་ཨེ་ནི་ཀུན་རྫོབ་ད་བརྗོད་བྱའི་རིགས་ཨེ་ནི་ཕར་བསྟན་བྱ་གཙོ་བོ་བྱས་ནས་བསྟན་པ་འདི་ཨེ་ནི་དྲང་དོན་གྱི་མདོ་ཟེར་ནས་ཡང་འདུག་ཟེར་ནས་ད། དབུ་མའི་ལུགས་བྱས་ནས་ཡར་འདུག་ཕྱིན་པ་ཡིན་ན་ད་འདུག་སེ་འགྲོ་ཡ་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་བཅོམ་ལྡན་འདས་རང་གི་བཀའ་ལ་ཡ་ཅིག་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་ཞིག་འདུག་བ། དེའི་བཅོམ་ལྡན་འདས་ཁོ་རང་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཡག་པོ་ཞིག་གསུངས་འདུག་བ། ཨོ། བཅོམ་ལྡན་འདས་ཀྱི་བཀའ་ལ་ཡ་དཔེ་རྩ་ཆེན་པོ་རེད་ཟེར་ནས་ཡིད་ཆེས་བྱེད་དགོས་མ་རེད། བརྟག་དཔྱད་གྱིས། ཅེས་བཅོམ་ལྡན་འདས་ཁོ་རང་གིས་དེ་གསུངས་པ་རེད་བ། ཨེ་ནི་ལུང་གཟུགས་བུ་ཚ། ཨོ། དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་བརྟག་དཔྱད་ཞིབ་ཞིབ་གནང་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ད་དེ་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དེ་གཙོ་བོ་རིགས་པ་ལ་བརྟེན་ནས་འགྲོ་བསྡད་ཡ་ཅིག་ཆགས་ཤག་ས་དེ་འདྲ་ཡིན་དུས་རིགས་པས་དཔྱད་པ་བྱེད་ཡ་དེ་གཙོ་བོ་ཆགས་ཡོང་བ་ཡིན་དུས་ཙང་ནས་དེ་རིང་ཁ་སང་ཚན་རིག་པས་རིགས་པས་དཔྱད་པ་བྱེད་ཡ་དེའི་ཐོག་ནས་ཨེ་ནི་ཅིག་ཕ་གིའི་གནས་ཚུལ་གསར་པ་ཤེས་ཀྱིན་ཤེས་ཀྱིན་ཡང་དེ་རིགས་པས་ཅིག་ག་ལ་གང་འཚམ་ཅིག་ཚོད་རུ་ཐིག་སོང་ན་དེ་ཚོད་ལྟ་བྱས་བྱས་ར་འཕྲོད་ཀྱི་ཡོད་མེད། ད་ཐོག་མར་རིགས་པས་དཔྱད། དེ་ནས་ཚོད་ལྟ་བྱས་ནས་ཏག་ཏག་ཡོང་གི་འདུག་ན་ཨེ་ནི། དངོས་པོའི་གནས་ཚུལ་འདི་རེད་ཟེར་ནས་ད་ཐག་བཅད་ཡ་བྱེད་ཀྱི་ཡོད་རེད་བ། བྱས་ཙང་ད་འདི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་འདི་ད་འདི་མཚུངས་པོ་ཆགས་འདུག་ས་དེ་རིང་ཁ་སང་དུས་ཚོད་ལ་ཡ་ཕལ་ཆེར། ཚན་རིག་གི་བསམ་བློ་གཏོང་སྟངས་ཚན་རིག་པའི་བསམ་བློ་གཏོང་སྟངས་དེ་དང་ནང་པའི་བསམ་བློ་གཏོང་སྟངས་ད་མི་ཚན་རིག་པ་ད་མཐོང་བ་མངོན་གྱུར་རྐྱང་རྐྱང་བཤད་ཀྱི་ཡོད་རེད་མ་གཏོགས། ཨ་ནི་མཐོང་བ་མངོན་གྱུར་གྱི་ཐོག་ནས་ཨ་ནི་ཅུང་ཟད་ལྐོག་གྱུར་ལ་ཕྲན་བུ་ཕྲན་བུ་བྱས་པ་ཞིག་ད་ཡོང་གི་ཡོད་རེད་མ་གཏོགས་གཞན། མཐོང་བ་མངོན་གྱུར་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་ཟེར་དེ་ཚོའི་གྲས་ཀྱི་ཐོག་ནས་ང་ཚོ་བཤད་ཀྱི་ཡོད་མ་རེད་པ། བྱས་ཙང་ཀ་རྩ་བའི་བོད་ཀྱི་དཔྱད་པ་བྱེད་སའི་ཡུལ་རུ་ཁོ་ཡང་ད་ཁྱད་པར་ད་ཡོད་རེད་དེ་ཡིན་ནའི་དཔྱད་པ་བྱས་ནས་ར་འཕྲོད་སོང་ན་ཁས་ལེན་བྱེད་ཡ་ཟེར་མཁན་དེ་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་དང་མཚུངས་པོ་རེད་ཤག་ས་དེ་འདྲ་ཡིན་དུས་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་འདས་པའི་ལོ་40་ཙམ་རིང་ལ་ཡ་ཚན་རིག་པ་མཉམ་དུ་རང་འབྲེལ་བ་ཞིག་བྱས་བསྡད་ཀྱི་ཡོད་རེད། དེ་བྱས་ཡོང་དུས་ང་རང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་རིག་གནས་ད་ཅིག་ག་སོགས་ད་བརྗེ་ལེན་བྱེད་ཡ་སོགས་རོ། ཕན་ཚུན་ཨ་ནི་མི་ཇུ་ལར་ནིང་གཅིག་གིས་གཅིག་ལ་ཕན་ཚུན་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ཅིག་གིས་ཕན་ཐོགས་འདུག་ག་ས་དེ་འདྲ་ཡིན་དུས་ད་དེའི་ཆ་ནས་བཤད་པ་ཡིན་ན་ཡང་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ཁོ་རིགས་པས་ད་དཔྱད་པ་བྱས་ནས་ཚད་མ་རིག་པའི་རྒྱབ་རྟེན་ལ་བཅོལ་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་མང་པོ་ཡོད་རེད། ཆོས་བརྒྱུད་དེ་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་སྐོར་ཡོད་པ་དེ་རིགས་ཆོས་ལུགས་འདྲ་མི་འདྲའི་ད་རྗེས་སུ་འགྲོ་གི་ཡོད་རེད། དེ་རིགས་མང་པོ་ཅིག་ལ་ཆོས་བརྒྱུད་དེ་རིགས་ཀྱིས་ཕན་གྱི་ཡོད་རེད་བ། ང་ཚོ་མཐོང་གི་འདུག་བ། ཡེ་ཤུ་ཆོས་པའི་ནང་ལ་ཡག་པོ་ཞེ་པོ་འདྲ་འདུག་བ། ད་ག་ནང་བཞིན་གྱི་ཁ་ཆེ་ཆོས་པའི་ནང་ལ་ཡག་པོ་ཞེ་པོ་འདྲ་འདུག་བ། ཨ་ནི་ཧིན་དུ་རེད། ཨ་ནི་ཇེན་རེད། ད་དེ་འདྲའི་ང་ཚོས་ད་མཐོང་བསྡད་ཡ་ཁོ་ར་མི་ཡག་པོ་ཞེ་པོ་དེ་འདྲའི་བྱམས་བརྩེའི་བདག་ཉིད་ཡག་པོ་ཞེ་པོ་འདྲ་འདུག་ག་འོ་ད། བྱས་ཙང་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་ལ་ཡ་དངོས་གནས་ཅིག་གུས་ཞབས་བྱེད་དགོས་ཡ་ཅིག་རེད། ད་ལྟ་གྲུབ་ཀྱི་ཐོག་ནས་འདུག་བཤད་དགོས་བྱུང་ན་ཨེ་ནི་ཕལ་ཆེར། སངས་རྒྱས་པའི་ཆོས་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་དེ་ཨེ་ནི་ཟབ་ཤོས་རེད་ཤག་ས་དེ་འདྲ་ཡིན་དུས་ད། གང་ལྟར་ང་རང་ཚོ་ཨ་ད། འོ་ད་ག་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་ལོ་དང་པོ་དེ་གི་ཨེ་ནི་པཱ་ལི་གི་ཆོས་བརྒྱུད་འདི་ཡི་དེ་བས་སངས་རྒྱས་ཀྱི་ཆོས་ཀྱི་གཞི་མ་འདྲ་པོ་ཞིག་རེད། ད་དེ་ནི་འདིའི་སྒང་ལ་སྣོན་པའི་དེ་ཨེ་ནི། ལེགས་སྦྱར་གྱི་ཆོས་བརྒྱུད་དེ་ཚོ་གྲས་དེ་ཨེ་ནི་ཕར་སྣོན་པའི་རྒྱབ་ནས་བྱུང་བ་ཡིན་ན་ཨེ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་དེ་རིགས་པས་སྒྲུབ་ཡ་དེ་ཕན་ཐོགས་ཤ་ཡོད་ས་རེད། འོ་དེ་འདྲ་རེད། དེ་ཚོ་ངས་རྩེད་མོ་རྩེ་ནས་འདི་ང་ཚོ་ཁོ་རང་ཚོ་ཐའི་ལེན་གྱི་ཁ་ཤས་ཤིག་འདུག་ག་ཨོ་ཁེ་ཨོ་ཁེ་ཨོ་ཁེ། ངས་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། ད་ལྟ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡ་དེ་མེད་ན་ཨེ་ནི་མི་རྒན་སོ་མེད་པ་ནང་བཞིན་རེད། ས་ཨེ་ནི་ཅིག་ཁ་ཟས་བཟོ་རུ་བྱུང་ན་མུར་བསྡད་ཡ་མ་གཏོགས་ཚོ་རོབ་ཚོ་རོབ་ཚོ་རོབ་ཟེར་ཟ་ཡ་ཡོད་མ་རེད། ཤེས་སོང་ང་། བྱས་ཙང་ཚད་མ་རིག་པ་དེ་ཡོད་པ་ཡིན་ན་ཨེ་ནི་མཁྲེགས་པོ་ཞེ་པོ་ཡིན་ནའི་ཁོ་ཏོག་སོ་སྐྱབས་ཆེ་འདྲ་བྱེད་ཐུབ་ཤེས་འདུག་ག་ས་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཚད་མ་རིག་པ་དེ། ས་ཚད་མ་རིག་པ་སྦྱང་མཁན་གྱི་འགྲོ་སྟངས་དེ་བཅོམ་ལྡན་འདས་ཀྱི་བཀའ་ཅིག་ཡིན་པ་ཡིན་ནའི་འོ་དེ་ག་རེ་ཡིན་ན་རྒྱུ་མཚན་ག་རེ་ཡིན་ན་ཟེར་ལམ་སང་ལབ་ཡ་ཅིག་མ་གཏོགས་བཅོམ་ལྡན་འདས་ཀྱི་མདོའི་ཚིག་ཅིག་ཡིན་པ་ཡིན་ནའི་འོ་ད་དེ་དེ་བཞིན་ནོ་ཟེར་ནས་དེ་Yes Minister་ཟེར་བྱུང་བ་དེའི་བཟོ་འདྲ་མི་བྱེད་པ་བྱས། བཅོམ་ལྡན་འདས་ཀྱི་བཀའ་ཅིག་ཡིན་ནའི་དེ་ག་རེ་ཡིན་ན་དེ་རྒྱུ་མཚན་ག་རེ་ཡིན་ན་གནད་འགག་ག་རེ་ཡིན་ན་ཟེར་ལམ་སང་དྲི་བ་སླེབས་བསྡད་ཡ་ཅིག་འདི་དཔེ་གལ་ཆེན་པོ་རེད་ད། བྱས། ད་འོ་གང་ལྟར་མདོ་དོན་སྙིང་པོ་འདི་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཕལ་ཆེར་མི་དུང་ཕྱུར་70་ཡོད་པའི་ནང་ནས་ད་དུང་ཕྱུར་10་ལྷག་ཅིག་ཆོས་མེད་པ་རེད། ཆོས་ལ་སྐྱོན་དུ་ལྟ་མཁན་ཡོང་གི་ཡོད་རེད། བྱས་ཙང་འཛམ་བུ་གླིང་འདི་སྒང་གི་མི་འདི་ཡི་འདུག་ཅིག་དུམ་བུར་བཟོས་པ་ཡིན་ན། ཆོས་ཡོད་མཁན་གཅིག་དུམ་བུ་གཅིག་བྱས། ཆོས་ལ་སྐྱོན་དུ་ལྟ་མཁན་གྱི་དུམ་བུ་གཅིག་བྱས། ད་སྤྱིར་བཏང་དམིགས་བསལ་ཆོས་ལ་དོ་སྣང་གང་མེད་མཁན་གྱི་དུམ་བུ་གཅིག་བྱས། དུམ་བུ་གསུམ་ཞིག་འདུག་ག་འོ་འདི་ཡི་འདི། གང་ལྟར་ཚང་མ་ལོག་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་པ། རེད་པ། ད་འདི། ཆོས་མེད་མཁན་དང་ཆོས་ལ་སྐྱོན་ལྟ་མཁན་འདི་ཨེ་ནི། ཆགས་སྡང་སྐྱེ་བའི་ཁ་ཐུག་གི་བསམ་བློའི་འགྲོ་སྟངས་རུ་ག་འདྲ་ཞིག་འདུག་ག་ཆོས་ཤེས་ནས་ཅིག་དཀོན་མཆོག་ཟེར་ལབ་པ་ཡིན། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ལབ་པ་ཡིན་ནའི་འདྲ། འོ་ད་ལས་རྒྱུ་འབྲས་ཟེར་ནས་སྐད་བཤད་པ་ཡིན་ནའི་འདྲ། གང་ལྟར་ཡང་ཡིན་སེམས་པ་བཟང་པོ་བྱེད་དགོས་རེད་ཟེར་འདི་བཤད་མཁན་འདི་སེམས་སྐྱིད་པོ་འདུག་ག་འདུག་བསྡུར་གྱི་ཡིན་ན་ཕལ་ཆེར་འདི་བཤད་ཡ་རེད། ས་ཆོས་ཡོད་མཁན་འདི་ཏན་ཏན་སེམས་སྐྱིད་པོ་ཡོད་རེད། ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་ད་ང་ཚོ་ད་ང་ཚོ་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་རེད། དངོས་པོ་ཡར་རྒྱས་ཕྱིན་པ་དེ་གཅིག་པོ་གི་ཐོག་ནས་མིའི་སེམས་ལ་ཞི་བདེ་ཡོང་གི་འདུག་གས་ལབ་ན་ཡོང་གི་མི་འདུག་ག་དེ་དང་ཅིག་གི་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་ནས་དེ་འདྲ་ཅིག་གི་ནང་ལོགས་ལ་ཨ་ནི་སེམས་ཆགས་སྡང་གི་དབང་ལ་ཕྱིན་བྱས་ཨ་ནི་སོ་སོ་སྒེར་རང་ཉིད་ཡིན་ནའི་སྐྱིད་པ་གང་མེད་དེ་ངས་སྤྱི་ཚོགས་ནང་ལ་ཡིན་ནའི་ཨ་ནི་དཔེ་མདའ་དཀྲུག་ཕུ་དཀྲུག་བྱེད་བསྡད་ཡ་དེ་འདྲས་ཁོ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་བདེ་སྡུག་ཟེར་ནས་བལྟས་པ་ཡིན་ན། འཛམ་བུ་གླིང་འདི་སྒང་གི་ད་ལྟ་ཕན་ཆད་ལ་ང་ཚོ་སྤྱི་ཕུད་ཀྱི་སློབ་ཚན་གྱི་ནང་ལོགས་ལ་ཅིག་གི་སེམས་ཁམས་རིག་པ་དང་འབྲེལ་ནས་སེམས་ཀྱི་ཞི་བདེ་ག་འདྲས་བཟོ་དགོས་ཀྱི་ཡོད་མེད། སེམས་མ་སྐྱིད་པ་དེ་ག་འདྲས་བཟོ་གི་ཡོད་མེད། ཆོས་སྐད་ཆ་གང་མ་རེད། སྐྱེ་བ་ཕྱི་མའི་སྐད་ཆ་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གང་མ་རེད། འཕྲལ་སེལ་གྱི་མི་ཚེ་ད་ག་ལ་ཨ་ནི་སེམས་ཞི་བདེ་ཡོང་ཡ། སེམས་ཞི་བདེ་ཡོང་ཡ། དེ་ང་ཚོ་སློབ་ཚན་ནང་ལ་ཡ་དགོས་ཀྱི་འདུག་ཟེར་ནས། ངས་དེ་འདྲའི་གི་བསམ་ཚུལ་ཡོང་གི་འདུག་དེ་ངས་དེ་འདྲ་བཤད་བསྡད་ཀྱི་ཡོད། ང་ཚོ་ཁིན་ཌར་གར་ཌེན་པའི་ཁ་སོ་ད་བྱིས་པ་ཆུང་ཆུང་གི་སློབ་སྦྱོང་བྱེད་ཡག་གི་སློབ་ཚན་ནང་ལོགས་ལ་ཨ་ནི་ང་ཚོ་ད་ཅིག་གི་ལུས་པོའི་འཕྲོད་བསྟེན་སྐོར་ང་ཚོ་ཅིག་ད་བསླབ་ཀྱི་ཡོད་རེད། ཆུང་ཆུང་སྒང་ནས། ད་དེ་དང་མཉམ་དུ་ལ་ཡ་ཨེ་ནི་སེམས་ཁམས་རིག་པ་དང་འབྲེལ་ནས་སེམས་ཀྱི་ཞི་བདེ་ག་འདྲ་དགོས་ཀྱི་ཡོད་མེད་དེ། The hygiene of physical ཟེར་དེ་དང་མཉམ་དུ་ལ་hygiene of emotion ཟེར་དེ་སླེབས་དགོས་ཀྱི་འདུག་ང་དེ་འདྲའི་བསམ་ཚུལ་ཅིག་ཡོང་བསྡད་ཀྱི་འདུག་ངས་བཤད་ཀྱི་ཡོད། ཆོས་འདི་ཆོས་སྐད་ཆ་གང་མ་རེད། གང་ལྟར་ཁོ་བསམ་བློ་ཅིག་སྤུ་གུ་ཆུང་ཆུང་ཡིན་ནའི་དཔེར་ན། དཔེ་རུ་ཆ་བཞག་ན་ཕལ་ཆེར་འདི་ང་ད་དྲན་སོང་། དཔེར་ན་སྤུ་གུ་ཆུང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 ་ཅིག་ལ་ཡ་སྤུ་གུ་གཅིག་དེ་མི་གཅིག་གིས་རྔན་པ་ཅིག་སྤྲད་པ། རྔན་གདོང་ནག་པོ་བསྟན་ནས་རང་རྔན་པ་ཅིག་སྤྲད་པ་དང་། རྔན་པ་དམིགས་བསལ་གང་ཡང་མེད་ནའི་འཛུམ་ཤིག་ཤིག་བྱས་བསྡད་པ་ཡིན་ན་ཕལ་ཆེར་སྤུ་གུ་དེ་ཕལ་ཆེར་འཛུམ་ཤིག་ཤིག་བྱེད་མཁན་དེ་ཕལ་ཆེར་དགའ་བྱེད་ཀྱི་རེད་ཟེར་སོང་བ། ས་དེ་འདྲ་ཡིན་དུས་ཆུང་ཆུང་སྒང་ནས་བརྩེ་བ་ཟེར་མཁན་དེ་ལ་དགའ་པོ་བྱེད་ཀྱི་འདུག་བ། ཁྱི་དང་དེ་ཚོའི་གྲས་ཀྱིས་ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་འདུག་བ། ཕར་བརྩེ་བ་བྱས་ནས་ཚུར་དགའ་པོ་བྱེད་མ་ཤེས་མཁན་དེ་ངས་འདི་ཟེར་གྱི་ཡོད། དུག་སྦྲང་། མོ་སི་ཀི་ཊོ། མོ་སི་ཀི་ཊོ་ངས་འཛོམས་འཛོམས་ལ་ཡ་དེ་ཅིག་མ་ལེ་རི་ཡ་གི་ཉེན་ཁ་གང་ཡང་མེད་ན་ཨེ་ནི་མོ་སི་ཀི་ཊོ་ངས་འདུག་ཁྲག་སྤྲད་ཀྱི་ཡོད། མོ་སི་ཀི་ཊོ་ཨོ་ཁྲག་འདི་བཏུང་། གྲོད་ཁོག་གཟུགས་པོ་དམར་རྐྱང་ཆགས། ཨེ་ནི་ལྦུ་བ་རུ་ཅིག་མར་བཏང་ཨེ་ནི་ཕུད་འགྲོ་གི་འདུག་བ། མོ་སི་ཀི་ཊོ་གིས་ཅིག་ཕ་མའི་བྱམས་བརྩེ་རུ་བྱས་བཞག་པ་དེ་ཚུར་འདི་ཅིག་ངོས་ལེན་བྱེད་པའི་རྣམ་པ་ག་གེ་མི་འདུག་བ། གཞན་བྱ་དང་བྱིའུ་ཅིག་ཁྱི་དང་ཅིག་གང་ལྟར་དེ་འདྲའི་གི་རི་དྭགས་རིགས་མང་ཆེ་ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་འདུག་བ། བྱས་ཙང་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་གིས་བརྩེ་བ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་ལ་ང་ཚོ་གུས་ཞབས་བྱེད་དགོས་རེད། རེད་དང་། ཨེ་ནི་དེ་རིང་ཁ་སང་དུས་ཚོད་ལ་ཆོས་ལུགས་ཁག་དེ་ཡི་དེ་གི་མི་ལ་ཡ་བྱམས་བརྩེ་སློབ་སྟོན་བྱེད་མཁན་ད་ཆོས་ལུགས་ཁག་དེ་དེ་རེད་པ། ད་དེ་ཨེ་ནི་ཡག་པོ་ཅིག་མ་བྱུང་བ་བྱས་ཨེ་ནི་འཐེན་འཁྱེར་བྱས་ནས་ངའི་ཆོས་དེ་ཁོང་ཚོའི་ཆོས་སུ་བྱས་ཨེ་ནི་འཁྲུག་པ་བརྒྱབ་བསྡད་ཡ་བཟོ་འདྲ་དེ་སེམས་སྐྱོ་བོ་ཞེ་པོ་ཅིག་རེད་ཤག་ཆོས་ལུགས་མཐུན་སྒྲིལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རྒྱ་གར་ནང་ལ་ཆ་བཞག་ན་ད་ལོ་སྟོང་ཕྲག་ལྷག་རིང་ལ་ཡ། ད་ལོ་གང་ལྟར་ལོ་སྟོང་ཕྲག་ལྷག་རིང་ནས་ཆོས་བརྒྱུད་ཁག་ཧ་ལམ་འཛམ་བུ་གླིང་འདི་སྒང་ཆོས་བརྒྱུད་ཚང་མ་ལོ་རྒྱ་གར་ལ་ཡོད་བསྡད་པ་ཆགས་བསྡད་ཡོད་རེད། རེད་བ། རེད་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཆོས་ལུགས་མཐུན་སྒྲིལ་ཞེ་དྲག་ཡག་པོ་རེད་རྒྱ་གར་ལ། ད་དེ་ང་ཚོ་མུ་མཐུད་ནས་རྒྱ་གར་རང་ནང་ལ་ཆ་བཞག་ནས་ད་ཆོས་ལུགས་ཅིག་religious harmony མུ་མཐུད་ནས་ད་ཡར་རྒྱས་གཏོང་ཐུབ་ཡ་ཅིག་ད། ཨེ་ནི་རྒྱ་གར་ནང་ལ་ད་ཆོས་ལུགས་མཐུན་སྒྲིལ་ཡོད་པ་ཙམ་གྱིས་བདག་པོ་རྒྱབ་ཐུབ་པ་གཅིག་པོ་མ་ཡིན་པ་ད་ཕྱི་ལོགས་ལ་ཕར་བསྟན་ཐུབ་ཡ་ཅིག་ལྷག་པར་དུ་ཡང་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ད་འཁྲུག་པ་རྒྱབ་ཡ། ཨེ་ནི་གསོད་རེས་གཏོང་ཡ་ཡོང་གི་འདུག་ག་དཔེར་ན་ད་ག་ཁྱིམ་མཚེས་ཨེ་ནི་ཨབ་གྷ་ནི་སི་ཐན་ཆ་བཞག་ན། ཡེ་ཤུའི་ཆོས་པ་གཅིག་གྱུར་རེད་དེ་ཡིན་ནའི་སུ་ནི་དང་ཤི་ཡ་བར་ལ་རྙོག་དྲ་ཡོད་བསྡད་པ། ཨེ་ནི་མི་ཌལ་ཨིསྟ་ནང་ལོགས་ལ་སུ་ནི་དང་ཤི་ཡ་བར་ལ་རྙོག་དྲ་ཡོད་བསྡད་པ་ཞིག་འདུག་ག་ཨེ་ནི་ཐབས་སྐྱོ་ཅིག་ལ་ཡ་འབར་མ་ལ་ནང་པ་དང་ཨེ་ཡང་ཁ་ཆེའི་ཏོག་ཙམ་འགལ་ཟླ་རུ་བྱུང་བྱས་ཁ་ཆེ་ལ་ཐུབ་ཚོད་བྱས་འདྲ་བྱས་སོང་བ། བྱས་ཙང་ད་རྒྱ་གར་ནང་ལའང་ད་ཅིག་ཆོས་ལུགས་ཀྱི་མཐུན་སྒྲིལ་ཡོད་བསྡད་པ་འདི་ད་ང་ཚོ་མུ་མཐུད་ནས་འཛམ་བུ་གླིང་སྤྱི་ལ་བར་དུ་བསྟན་ཐུབ་པ་ཅིག་དང་ཆོས་ལུགས་མཐུན་སྒྲིལ་ཡོང་ཡག་ལ་ད་ཚང་མས་འབད་རྩོལ་བྱེད་དགོས་རེད། དཔེ་གལ་ཆེན་པོ་རེད་ཤག་བྱས་ནས་ད་འོང་རེད་ད། ཇ་དེ་འདྲ་ཡིན་དུས་ཙང་ནས་ཇ་བཏུང་ཚར་བ། ཇ་བཏུང་ཚར་བ། འོ་ཡ། ད། ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་བས་འཁྲུག་པ་རྒྱབ་ཡ། ད་སྔ་མོ་ལོ་རྒྱུས་ཀྱི་ནང་ལ་ཡོད་རེད། ད་དེ་རིང་ཁ་སང་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། མི་ཚོ་ཤེས་ཡོན་ཡར་རྒྱས་ཕྱིན་བསྡད་ཡོད་རེད། དེ་འདྲའི་གཅིག་གི་དུས་ཚོད་ལ་ད་དུང་ཨ་ནི་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གཅིག་གི་འཁྲུག་པ་རྒྱག་ཡ་སོགས་ཚུལ་ཁྲལ་དཔེ་སེམས་སྐྱོ་བོ་རེད། ཨ་ནི། ད་དེ་འདྲའི་ཆོས་ལུགས་ཚང་མ་ལོག་ལ་ཡ། གུས་པ་བྱེད་ཡ། དད་པ་དང་གུས་པ་ང་ཚོ་དབྱེ་འབྱེད་བཏང་ན། དད་པ་དེ་སོ་སོའི་ཆོས་ལུགས་ལ་བྱས། གུས་པ་དེ་ཆོས་ལུགས་ཚང་མ་ལོག་ལ་བྱེད་ཀྱི་ཡིན་ན། ཏག་ཏག་འགྲོ་གི་མེད་འགྲོ་བསམ་གི། ཨེ་ད་ནང་པའི་ལྟ་གྲུབ་ཟབ་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ང་ཚོས་ད་ནང་ཆོས་སྤེལ་ཡག་གི་སྐད་ཆ་མིན་པ་བྱས། ནང་ཆོས་ནས་བཤད་བཞག་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་ཅི་དེ་ཚོའི་གྲས་འདི་ཨེ་ནི་མི་སྤྱི་ལ་ཡ་ཕན་ཐོགས་ག་ཚོད་བྱེད་ཐུབ་ཡག་འདུག་ག་ད་འདི་བསམ་བློ་བཏང་དགོས་རེད། ས་དེ་འདྲ་ཡིན་དུས་ཅེ། ཆོས་ད་དཔེར་ན་ནང་པའི་གཞུང་གི་ནང་ལོགས་ནས་ཅིག་སེམས་ཁམས་རིག་པ་དང་ཨ་ནི་ཚད་མ་རིག་པ་དེ་ཚོ་འདྲ་ནང་པའི་གཞུང་གི་ནང་ནས་ཐོན་ཡོང་གི་ཡོད་རེད། འབྱུང་ཁུངས་དེ་ནང་པའི་གཞུང་ནས་བྱུང་བ་རེད་དེ། ཁོ་སྡེ་ཚན་སོ་སོ་བྱས་ནས་ཨེ་ཀ་ཌེ་མིག་གྲས་ལ་ཡར་བཞག་བྱས། ཆོས་ཀྱི་དད་པ་དེ་ཕར་བཞག་ཅིག་ཁོ་ར་ཅིག་གི་སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་གྱི་དེ་ཨེ་ཀ་ཌེ་མིག་ནང་དུ་ཚུར་བཞག་བྱས། ད་ལོ་ཁ་ཤས་ཕྱིན་པ་རེད། ང་ཚོ་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཡོད་པ་དེ་བརྗོད་བྱའི་ཆ་ནས་དུམ་བུ་གསུམ་ང་ཚོ་ཕྱེ་ཐུབ་པ་འདུག་དུམ་བུ་གཅིག་དེ་ཚན་རིག་གི་དུམ་བུ་གཅིག་དེ་ད་སེམས་ཁམས་རིག་པ་ཞེ་པོ་ཅིག་མང་པོ་ཡོད་རེད་པ། ད་ཚན་རིག་རེད་པ། ད་དེ་ཚན་རིག་གི་སྡེ་ཚན་གཅིག་བྱས། དེ་ནས་ཨ་ནི་ལྟ་གྲུབ་ཀྱི་རིག་པ། ལྟ་གྲུབ་ཀྱི་སྐོར་གྱི་སྡེ་ཚན་གཅིག་བྱས། དེ་ནས་ཨ་ནི་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་བྱས། དུམ་བུ་གསུམ་ཕྱེ་ཐུབ་ཡག་འདུག་ག་འདུག་བྱས་ནས་ད་དེ་མཁས་དབང་ག་རུ་གཅིག་དེ་ཞིབ་འཇུག་བྱས་ནས་འདུག་བྱས་པ་རེད། ད་ང་ཚོ་ཚན་རིག་ཀུན་བཏུས་ནང་པའི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཅིག་ཚན་རིག་སྐོར་ཡོད་པ་དེ་ཚོ་གྲས་དེ་བྱས། ཨ་ནི་དེང་དུས་ཀྱི་ཚན་རིག་བྱས་ནས་ཚན་རིག་ཀུན་བཏུས་ཀྱི་དེབ་དེ་ད་དེ་རིང་ཁ་སང་རྒྱ་ཡིག་ནང་ལ་ཐོན་བསྡད་ཡོད་རེད། ཨ་ནི་སྐད་ཡིག་ཁག་ཁ་ཤས་ནང་ཐོན་བསྡད་ཡོད་རེད། དོ་སྣང་བྱེད་མཁན་མང་པོ་འདུག་ག་ད་དེ་ནས་ལྟ་གྲུབ་ཀུན་བཏུས་ད་མགྱོགས་པོ་ཐོན་ཡོང་གི་རེད། བྱས་ནས་ད་དེ་ཡི་དེ་ཁོ་ཨེ་ཀ་ཌེ་མིག་སྡེ་ཚན་ནང་དུ་ཚུར་བཞག་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། ཨ་ནི་ཆོས་ག་འདྲ་ཞིག་ལ་དད་པ་བྱེད་ཀྱི་ཡོད་མེད་དེ་སྐད་ཆ་གང་ཡང་མེད་པ་བྱས། ད་གང་ལྟར་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་ལྟ་གྲུབ་དེ་ཚོ་གྲས་དེ་ཨ་ནི་ཁོ་ཕན་ཐོགས་འདུག་ག་ཨ་ནི་ལྟ་གྲུབ་བཤད་ཡོང་དུས་ཙང་ནས་ཨ་ནི་དེ་རིང་ཁ་སང་ཀོན་ཊམ་ཕི་སིག་སི་ཟེར་དེ་ད་ནང་པའི་གཞུང་ནས་ཨ་ནི་ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཡོད་རེད། ད་ཆོས་ཀྱི་བདག་མེད་ནང་ལ་ཨ་ནི་གཟུང་འཛིན་གཉིས་སྟོང་གི་ཆོས་ཀྱི་བདག་མེད་སེམས་ཙམ་པས་གསུངས་བསྡད་གཅིག་དང་། དེ་ནས་ཨ་ནི་ཕྱི་དོན་བཞེད་མཁན་གྱི་ད་ག་ད་དབུ་མ་པ་ཟེར་མི་འགྲོ་སྡེ་ཚན་གཅིག་བྱས་བྱས་འདུག་སེ་ཡོང་གི་ཡོད་རེད། བྱས་ཙང་ཀ་ད་ཕྱི་དོན་འགོག་ཡག་ཟེར་མཁན་དེ་ཚོ་གྲས་ཀོན་ཊམ་ཕི་སིག་སི་ཐོག་ནས་ཏག་ཏག་འགྲོ་བསྡད་ཀྱི་འདུག་ག་མིང་རྐྱང་བཏགས་ཡོད་ཙམ་ཟེར་མཁན་དེ་བཞག་མ་ཐུབ་པའི་གཞུག་གུ་ཨ་ནི་ཆོས་གང་དང་གང་ཡིན་ནའི་ཁོ་ཡུལ་སྟེང་ནས་ཅིག་གྲུབ་དགོས་ཀྱི་རེད་ཟེར་ནས། ཡུལ་སྟེང་ནས་ཡོད་པ་ཅིག་དཔེ་གཞི་བཞག་བྱས་ནས་ཡོང་དུས་ཨ་ནི་ཕར་བཙལ་ཡོང་དུས་ཁྱོན་ནས་རྙེད་ཡ་མེད་པ་ཡིན་ཙང་ཨ་ནི་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། ཨ་ནི་གཟུགས་སྒྲ་ལ་སོགས་པ་འདི་གྱད་འདི་ནང་འཛིན་པའི་སྟེང་ནས་བག་ཆགས་སད་སྟོབས་ཀྱིས་ཤར་བ་མ་གཏོགས། ཨ་ནི་ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པ་ཕ་གིའི་རང་མཚན་པ་ཤེས་པ་ལས་གཟུང་འཛིན་ཐ་དད་དུ་ཡོད་ཐུབ་པ་ཡོད་མ་རེད། དེ་འདྲ་ཡིན་དུས་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ་སེམས་ཙམ་པའི་ལྟ་བ་འདི་ཆགས་ཀྱི་ཡོད་རེད། ཨ་ནི་དབུ་མ་པས་ད་ག་ནང་བཞིན་གྱི་ཨ་ནི་ད་དབུ་མ་པ་ལ་ཡ་ཨ་ནི། འོ་བྱས་ནས་ཨ་ནི་འོ་ག་ད་ཨ་ནི་ཅིག་ད་འདི་ཤ་ག་ད་དབུ་མ་པ་ད་གཙོ་བོར་དེ་ད་ཐ་སྙད་དུ་རང་མཚན་མི་ཤེས་མཁན་གྱི་དབུ་མ་པ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཐ་སྙད་དུ་རང་མཚན་མི་ཤེས་པའི་ད་ལྟ་བ་དེ་གིས་དངོས་གནས་དྲང་གནས་ཀྱི་ཆགས་སྡང་གི་འཛིན་པ་དང་པོ་ཡོང་ཡ་འཛིན་པ་དང་པོ་ཡོང་ཡ་དེ་ལ་ཡ་ཞེ་པོ་ཅིག་ཁོ་གནོད་ཐུབ་འདུག་བ། རེད་ད། གཟུགས་སྒྲ་ལ་སོགས་པ་དེ་དེ་སེམས་གཏིང་ནས་བག་ཆགས་སད་པ་ཙམ་རེད་ལབ་ནས་མ་གཞི་ད་ཕན་གྱི་ཡོད་རེད་དེ། རེད་དེ་ཡིན་ནའི་ད་ནུས་པ་ཆེ་ཤོས་དེ་དབུ་མ་པའི་ཐལ་འགྱུར་བའི་ལྟ་བ་དེ་རེད་ཤག་ད་ང་ཚོ་སྟོན་བསྡད་ཡག་གི་ཤེས་རབ་སྙིང་པོའི་ནང་ལ་མགོ་ད་ག་ཨ་ནི་ཤཱ་རིའི་བུ་དང་སྤྱན་རས་གཟིགས་དྲི་བ་དྲིས་ལན་གནང་ནས་ཨ་ནི་ཤཱ་རིའི་བུས། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ག་འདྲ་སེ་བསླབ་དགོས་རེད་གསུངས་དུས་ཙང་ནས་ཨ་ནི་ཆོས་ཐམས་ཅད་ཨ་ནི་རང་བཞིན་གྱིས་སྟོང་པར་བལྟ་དགོས་ཀྱི་རེད་རེད་པ། ཨ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ། ད་རང་བཞིན་སྟོང་པ་ཟེར་ཡ་དེ་ག་འདྲ་ཞིག་རེད་ལབ་ན། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ད་ཕུང་པོ་ལྔའི་ནང་ནས་སྔོན་ལ་གཟུགས་ཀྱི་ཕུང་པོ་ལ་ཚུར་སྦྱར་ནས་གསུངས་ཡོང་དུས། གཟུགས་ཟེར་ཡ་དེ་བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད། བློ་ལ་སྣང་དུས་ཡུལ་སྟེང་ནས་ཡོད་པ་ཞིག་སྣང་གི་འདུག་ག་དོན་སྟེང་ནས་ཡོད་པ་ཞིག་སྣང་གི་འདུག་ག་དོན་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་དོན་སྟེང་དུ་ཡོད་དམ་མེད་འདུག་དཔྱད་པ་བྱས་ན་ཁྱོན་ནས་མེད་དེ། ད་ཀོན་ཊམ་ཕི་སིག་སི་བཤད་པ་དེ་ཏག་ཏག་འགྲོ་གི་ཡོད་རེད། བྱས་ཙང་གཟུགས་སྒྲ་ལ་སོགས་པ་དེ་ཚོའི་གྲས་དེ་སྣང་བ་ལྟར་དུ་གྲུབ་མེད་དེ་ངས་ ཕར་བཙལ་ན་རྙེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྣང་བ་ལྟར་དུ་གྲུབ་པས་སྟོང་པ་རེད། གཟུགས་སྟོང་པའོ། ད་སྟོང་པ་དེ་ཨ་ནི་གང་ཡང་མེད་པ་པའི་ཆད་སྟོང་རེད་པས་ཟེར་ལབ་ན་མ་རེད། ཕན་གནོད་འདྲེ་གི་འདུག་ག། གཟུགས་སྒྲ་ལ་སོགས་པ་དེ་དེ་གི་ཕན་གནོད་འདྲེ་གི་ཡོད་རེད། ད་ཕན་གནོད་འདྲེ་མཁན་གཅིག་གི་གཟུགས་སྒྲ་ལ་སོགས་པ་ཡོད་ནི་ཡོད་རེད། བཙལ་ན་རྙེད་ཡ་ཡོད་མ་རེད། ད་ག་འདྲ་རེད་ཟེར་ལབ་ན། ཨ་ནི་མིང་ཙམ་བརྡ་ཙམ་ཟེར་ད་དེ་རེད། རྟོག་པས་བཏགས་ཙམ་རེད་ཟེར་དེ། བྱས་ཙང་ཀ་བཏགས་དོན་བཙལ་ནས་མི་རྙེད་པ་འདི་གིས་ཨ་ནི་གོ་བ་རུ་དེ་ཨ་ནི་ཕན་གནོད་འདྲེ་བསྡད་ཀྱི་ཡོད་རེད། བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་བཏགས་དོན་བཙལ་ནས་དོན་སྟེང་ནས་ཡོད་པའི་ཆོས་གཏན་ནས་མེད་པ་ཅིག་གིས་དོན་སྟེང་ནས་གྲུབ་པས་སྟོང་པ་དེ་ཨ་ནི་རྐྱེན་གཞན་ལ་ད་རག་ལས་པ་དེ་གོ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་གཟུགས་སྒྲ་ལ་སོགས་པ་དེ་ཡི་དེ་རྒྱུ་དང་རྐྱེན་ཚོགས་པའི་སྟེང་ནས་ཨ་ནི་གཟུགས་སྒྲ་ལ་སོགས་པ་བྱུང་བ་རེད། དེ་འདྲ་ཡིན་དུས་གཟུགས་རང་བཞིན་གྱིས་གྲུབ་པས་སྟོང་པ་དེ་ཨ་ནི་མིང་བརྡས་བཞག་ཙམ་གྱི་གཟུགས་དེ་ཡོང་ཐུབ་ཡ་ཅིག་ཆགས་པ་རེད་བ། བྱས་ཙང་སྟོང་པ་ཉིད་གཟུགས་སོ། ད་དེ་འདྲའི་གི་ཨ་ནི་ཆོས་ཉིད་རང་བཞིན་གྱིས་སྟོང་པ་དང་ཆོས་ཅན་གཟུགས་དེ་ཨ་ནི་ངོ་བོ་ག་འདྲ་རེད། ངོ་བོ་ཐ་དད་རེད་པས་གཅིག་རེད་པས་ལབ་ན། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ངོ་བོ་གཅིག་རེད། རེད་དང་། ཨ་ནི་ཁོ་ཡིན་ལུགས་ལ་དཔྱད་པའི་བློས་རྙེད་ཡག་ཅིག་བྱས་ནས་ཁོས་དོན་དམ་བདེན་པ་བཤད་ཡག་ཅིག་མ་བརྟགས་མ་དཔྱད་པའི་ངང་ནས་བཞག་བཞག་ཡག་ཐ་སྙད་པའི་ཅིག་ཕན་གནོད་འདྲེ་བསྡད་ཡག་གི་ཆོས་དེ་འདྲ་ཅིག་དེའི་ངོས་ནས་བཞག་བཞག་དེ་ལ་ཨ་ནི་ཀུན་རྫོབ་བདེན་པ་བྱས་ནས་བཤད་བསྡད་ཡག་ཅིག་ད་གིན་ཞུ་ཡག་དེ་རེད། གང་ལྟར་དེ་འདྲ་ཡིན་དུས། དོན་དམ་དཔྱོད་བྱེད་ཀྱི་བློས་རྙེད་དོན། ཐ་སྙད་དཔྱོད་པའི་བློས་རྙེད་དོན་ཞེས་བཤད་བཞག་ད་འདི་རེད་འདུག་བ། ས་དེ་འདྲ་ཡིན་དུས། བདེན་པ་གཉིས་དབྱེ་བ་ཕྱེ་ཡག་དེ་ཀོན་ཊམ་ཕི་སི་ཀསི་བཤད་ཡག་ད་ཏག་ཏག་འགྲོ་བསྡད་ཀྱི་འདུག་བ། ད་ཕྱི་རོལ་གྱི་ད་གཟུགས་སྒྲ་ལ་སོགས་པ་དེ་ཡིན། ད་ནང་འཛིན་པ་ཆ་བཞག་ན་ཨ་ནི། སེམས་ཙམ་པས་འཛིན་པ་བདེན་གྲུབ་ཅེས་བཤད་བསྡད་ཀྱི་ཡོད་རེད། རེད་བ། ཚོར་བ་བདེ་སྡུག་ལ་སོགས་པ་དེ་ཡིན་དེ་ཁོ་རང་གཅིག་གི་ཤེས་པ་སྐད་ཅིག་སྔ་ཕྱིའི་ཆ་ནས་ཅིག་བསམ་བློ་བཏང་ཡག་དེ་ཡོད་རེད། དེ་ཡིན་ནའི་སྤྱིར་བཏང་ཡིན་ནའི་ཕྱི་གཟུང་བ་ཕྱི་རོལ་དོན་དུ་མ་གྲུབ་པ་རེད་ཅེས་འཛིན་པ་བདེན་གྲུབ་བཤད་བསྡད་ཡག་ཅིག་ད་འདི་དབུ་མ་པས་ད་རྟོག་ཚོགས་དབུ་མ་ཐལ་འགྱུར་བ་རེད། ད་དེ་གི་ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀ་ལོ་ཡུལ་སྟེང་ནས་མེད་པ་འདྲ་འདྲ་རེད། ལྟོས་ནས་གྲུབ་པ་འདྲ་འདྲ་རེད། བྱས་ཙང་ང་ད་ཁོ་བཏགས་དོན་བཙལ་ནས་མ་རྙེད་པ་དེ་གིས་ཨེ་ནི་མིང་གི་དབང་གིས་ཡོད་པ་འོས་མེད་ཀྱི་གྲུབ་དོན་ཡག་ཡོང་གི་འདུག་ག་ས་ད་དེ་རེད་ཤག་དེ་རྣམས་ཤིང་རྟས་རྣམ་བཅད་བྱས་པའི། རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་གསུངས་ཤག་ད་དེ་གཙོ་བོ་རུ་དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་དེ་རེད། མ་དྷྱ་མི་ཀ་མུ་ལ་ཀ་རི་ཀ་ཧ་ལས་པ་རེད་འདུག་ག་ཧ་ལས་པ་རེད། རྩ་བ་ཤེས་རབ་ཀྱི་ནི། རབ་བྱེད་26་གསུངས་ནས་ཡོད་བསྡད་པ་ད་27་རེད། ད་ཡག་པོ་ཞིག་དྲན་གྱི་ཟིན་མི་འདུག་ད་དེ་བྱས་ད་རབ་བྱེད་26་པ་དེ་གིས་ཨེ་ནི་མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཟེར་ནས་སྲིད་པ་འཁོར་བ་ལ་འཁོར་སྟངས་དེ་ཡིན་ཏེ། རྟེན་འབྲེལ་ཡན་ལག་12་དེ་གསུངས་ཡོང་གི་འདུག་ག་ད་དེ་ཉམས་ཕར་སེལ་བཏང་ནས་བདེན་འཛིན་གྱིས་ཕུང་གི་ཡོད་རེད་ཟེར་ཏེ་རབ་བྱེད་18་པས་བཤད་ཡོང་གི་ཡོད་རེད། ད་རབ་བྱེད་18་པས་ཨེ་ནི་བདག་མེད་རྟོགས་ནས་ཨེ་ནི་གང་ལྟར་སྲིད་པ་འཁོར་བ་ལས་གྲོལ་ཡ་ཅིག་ཡོང་གི་ཡོད་པ་གསུངས་ཡོང་དུས་ཙང་ནས་ད་འདི་ཕར་ཞིབ་ཚགས་པོའི་ཐོག་ལ་དེ་རབ་བྱེད་24་པ་དེ་གིས་ཨེ་ནི་བདེན་བཞིའི་རྣམ་གཞག་ལ་སོགས་པ་དེ་དེ་མར་གསུངས་ནས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་གདགས་པ་སྟེ། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཞིག་རྟེན་འབྱུང་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་གསུངས་བཞག་ད་དེ་ཚོ་གྲས་དེ་ཞིབ་ཅིག་རེད་ཤག་རབ་བྱེད་24་པ་དེ། སྔོན་ལ་བོད་ཀྱི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་ནས་ཨེ་ནི་གསུང་ཡག་དེ་ཆད་ལྟ་རེད་ཟེར་ནས། གང་ལྟར་ཨེ་ནི་རང་སྡེ་གྲུབ་མཐའ་སྨྲ་བའི་ནང་ནས་ཨེ་ནི་ཐ་སྙད་དུ་རང་མཚན་མི་ཤེས་མཁན་གྱི་དབུ་མ་པ་དེ་ཆད་ལྟ་བ་རེད་ཟེར་ཚུར་སྐྱོན་བརྗོད་བྱེད་ཡག་དེ་ཆ་ཚང་མང་བཀོད། ད་ དེ་ལ་བཤད་པ་བྱས་ནས་ཨེ་ནི། ད་གཞི་ནས་ཕར་རང་ལུགས་ཀྱི་ཨེ་ནི་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ཡ་དེ་ཐ་སྙད་དུ་མེད་པའི་སྐད་ཆ་མ་རེད། བརྟེན་ནས་བཏགས་པའི་དོན་རེད་ཟེར་ནས། དེ་འདྲའི་སྤུས་དག་པོ་ཞིག་འདུག་ག་རབ་འབྱམས་རྩ་ཤེ་པའི་ནང་ལ། བྱས་ཙང་བ་དེ་འདྲ་ཡིན་དུས་ད་དབུ་མ་རྩ་བ་ཤེས་རབ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་འོ་དེ་འདྲ་རེད། ཨེ་ནི་དབུ་མ་རྩ་བ་ཤེས་རབ་ཀྱི་དོན་འགྲེལ་གྱི་ཚུལ་དུ། ཨེ་ནི་དབུ་མ་བཞི་བརྒྱ་པ་དེ་དབུ་མ་རྩ་བ་ཤེས་རབ་ཀྱི་ད་དོན་འགྲེལ་གྱི་ཚུལ་དུ་ཆགས་བསྡད་ཡོད་རེད། དེ་ནས་ལྷག་པར་དུ་ཡང་ཨེ་ནི་ཟླ་བ་གྲགས་པས་ཨེ་ནི་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཚིག་གསལ། དོན་འགྲེལ་དབུ་མ་འཇུག་པ། འཇུག་པ་རང་འགྲེལ་དུ་བྱས་པ། འོ་ད་དེའི་དེ་ད་དབུ་མའི་ལྟ་བ། སྟོང་པ་ཉིད་སྟོང་པ་ཉིད་ཙམ་ནམ་རྒྱུན་བཤད་བསྡད་ཡ་དེ་ད་དཔེ་ཞིབ་ཚགས་པོའི་ཐོག་ལ་དངོས་གནས་ཅིག་དཔེ་དཔྱད་པ་ག་ཚད་བྱས་པ་ཡིན་ནའི་ད་དེ་ལྷག་འགྲོ་ས་མི་འདུག་བསམ་པ་ཅིག་གི་སེམས་གཏིང་ནས་དཔེ་ཡིད་ཆེས་རྙེད་ཐུབ་ཡ་ཅིག་ད་གཞུང་འདིའི་དེ་མ་ལྟ་ཡ་དཔེ་གལ་ཆེན་པོ་རེད་ཤག་ས་རྗེ་རིན་པོ་ཆེ་གིས་འོ་ད། དབུ་མ་འཇུག་པའི་འགྲེལ་པ་དབུ་མ་དགོངས་པ་རབ་གསལ། རྩ་བ་ཤེས་རབ་ཀྱི་འགྲེལ་པ་རྩ་ཤེ་ཊིཀ་ཆེན་རིགས་པའི་རྒྱ་མཚོ་འོ་དེ་ཚོ་མཛད་བྱས། རྗེ་རིན་པོ་ཆེ་ཁོ་རང་སློབ་གཉེར་ཞེ་པོ་ཅིག་གནང་འདུག་པ། འགོ་སྟོད་ཨེ་ནི། རྗེ་རིན་པོ་ཆེ་ཨེ་ནི་སྐབས་གཅིག་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་ཡག་བྱུང་བ་རེད། ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ཡ་དབུ་མའི་ལྟ་བའི་སྐོར་ལ་ཡ་བཀའ་འདྲི་ཞུ་བ་གནང་བ་རེད། ཨེ་ནི། མགོན་པོ་འཇམ་དཔལ་དབྱངས་ཀྱིས་དབུ་མའི་ལྟ་བའི་སྐོར་ལ་ཅིག་མར་བསྡུས་བསྡུས་ཤིག་གསུངས་ནས་འདི་གོ་གི་མི་འདུག་ཟེར་ནས་ཨེ་ནི་ཞུས་པ་རེད། དེ་ཞུས་ད་ཨེ་ནི་མུ་མཐུད་ནས་དཔེ་ཆ་ལྟོས། གཞུང་འདི་ལྟ་དགོས་རེད། ཨེ་ནི། སོང་མ་གཏོགས་ཅིག་ལྷག་པའི་ལྷ་ཞལ་གཟིགས་ནས་དཔེ་དངོས་གྲུབ་རྡོག་རྡོག་རུ་ཅིག་གནང་ཡ་མི་འདུག་ག་དཔེ་ཆ་ལྟོས་གསུང་ཡ་ཞིག་མ་གཏོགས། ཨེ་ནི་རིམ་པས་ཨེ་ནི་རྗེ་རིན་པོ་ཆེ་བྱ་བྲལ་ལ་ཕེབས་པ་རེད། ཨེ་ནི་ཚོགས་བསགས་སྒྲིབ་སྦྱང་དེ་གནང་། འོ་ད་དེ་དང་ཆབས་ཅིག་ཨེ་ནི་གཞུང་འདི་དེ་མར་གཟིགས་ནས། དེ་ནས་ཨེ་ནི། བུདྡྷ་པཱ་ལི་ཏའི་གཞུང་མར་འདུག་གཟིགས་ནས། ཨེ་ནི། རབ་བྱེད་18པའི་ད་འགྲེལ་པ། ཨེ་ནི། གལ་ཏེ་ཕུང་པོ་བདག་ཡིན་ན། ཨེ་ནི་སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན། ཨེ་ནི་ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར་ཡག་གི་ཚིག་འདིའི་ཁ་ཐུག་དེ། ཚིག་འདིའི་འགྲེལ་པ་འདིའི་ཁ་ཐུག་དེ་ཨེ་ནི་རྗེ་རིན་པོ་ཆེ་དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པ་ཐུགས་རྒྱུད་ལ་འཁྲུངས་ནས་སྒྲོ་འདོགས་ཆ་ཚང་ཆོད་པ་ཞིག་འོ་དེ་འདྲ་གི་ད་ལོ་རྒྱུས་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་རྗེ་རིན་པོ་ཆེ་ར་བོ་ལྷག་པའི་ལྷ་ཡི་ཞལ་གཟིགས་ནས་ཨེ་ནི་ལམ་སང་ཅིག་སྟོང་ཉིད་རྟོགས་ཡག་བྱུང་མི་འདུག་ག་དཔེ་ཆ་ལྟ་དགོས་རེད་གསུངས་ནས་ཨེ་ནི་རྗེ་རིན་པོ་ཆེ་གཞུང་འདི་ཚོ་གཟིགས་ནས་འོ་ད་ནམ་ཞིག་ཨེ་ནི་དབུ་མའི་ལྟ་བ་འོ་ད་དཔེ་མཐར་ཐུག་པ་ཨེ་ནི་ཐུགས་རྒྱུད་ལ་དཔེ་བདེ་པོ་བྱས་ནས་ད་མི་བདེ་བ་ཁྱོན་ནས་མེད་པ་ཅིག་གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ནས་གསུངས་བཞག་པ་ད་འདི་རེད། ར། ད་དེ་འདྲའི་གི་ཐོག་ནས་ད་གང་ལྟར་ག་ལོ་རྒྱུས་དུ་མ་ད་གང་ལྟར་བ་ད་ནང་པའི་གཞུང་གི་ལྷག་པར་ཨེ་ནི་ནཱ་ལེནྡྲའི་ད་ཆོས་བརྒྱུད་ཀྱི་བསླབ་བྱ་གཙོ་བོ་འདི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རེད་འདུག་ག་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་སྔ་མོ་ང་དེ་སིང་ག་པོར་ལ་ཡ་སྔ་མོ་ད་ཐེངས་མ་དང་པོ་དེ་ཡིན་པ་ཡོད། བོད་སྐད་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་རྒྱ་ཡི་དགེ་སློང་དེ་འདྲའི་ཨ་ནི་ཁ་ཤས་ཤིག་གིས་ཤེས་རབ་སྙིང་པོ་གསུངས་སོང་། ང་སེམས་ཤུགས་སྐྱོ་སོང་དུས། ཨ་ནི་སྔ་མོ་ཡིན་ན་ཨ་ནི་རྒྱ་ནག་རྒྱལ་ཁབ་ཆེན་པོ་འདིའི་ནང་ལོགས་ལ་ཨ་ནི་ཤེས་རབ་སྙིང་པོ་འདི་སྟོན་གྱི་ཡོད་རེད། ད་བར་སྐབས་འདི་ཉམས་པ་རེད་བྱས་ནས་དགའ་རབ་སེམས་སྐྱོ་སོང་། ས་ད་ག་ལེ་ག་ལེ་ཁོ་འཕྲལ་སེལ་འཕྲལ་སེལ་གྱི་ལྟ་གྲུབ་ད་ཕུགས་རྒྱང་རིང་པོ་ལོ་སྟོང་ཕྲག་ཁ་ཤས་ཀྱི་གོམས་འདྲིས་ཡོད་བསྡད་པའི་རིག་གནས་འདི་ཁོ་ནམ་སང་ནམ་སང་འགྱུར་བ་གཏོང་ཐུབ་ཡ་ཁག་པོ་འདུག་ག་ས་དེ་འདྲ་ཡིན་དུས་ད་རེས་ཁ་སང་རྒྱ་ནག་ནང་ལ་ནང་པ་འབོར་ཆེན་པོ་ཞེ་པོ་ཅིག་འདུག་ག་ཕལ་ཆེར་དེའི་ཡང་ཁུངས་ལྡན་རེད། ལོ་ཕལ་ཆེར་ཁ་ཤས་ཤིག་གོང་ལ་ཡ་པེ་ཅིང་གི་ད་ཡུ་ནི་ཝར་སི་ཊི་གཅིག་གིས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་ནས་དེ་དུས་ནང་པ་ས་ཡ་300་ལྷག་ཅིག་བཤད་འདུག་ག་འོ་འདི་ཚོ་འདྲ་ མང་པོ་ཅིག་ཤེས་ཡོན་ཡོད་པ་རེད་ཤག་འོ་དེ་འདྲ་ཐོན་ཤག་ད་དེའི་གཞུག་གུ་ད་དུང་མུ་མཐུད་ནས་ད་ནང་པ་ཨ་ནི་རྒྱ་ནག་ནང་ལ་ཇེ་མང་ཇེ་མང་ད་འགྲོ་བསྡད་ཡ་ཅིག་ད་འགྲོ་བསྡད་ཀྱི་འདུག་བྱས་ཙང་བར་སྐབས་ཅིག་ལ་ཡང་ད་ངས་ཡང་ད་ཅིག་གོ་སོང་། ད་རྒྱ་ནག་ནང་གི་ཨ་ནི་ཀོན་ཊམ་ཕི་སིག་སི་སྦྱང་མཁན་དེ་འདྲ་གི་ཨ་ནི་ཀོན་ཊམ་ཕི་སིག་སི་ཨ་ནི་ཤུགས་ཆེན་པོ་བསམ་བློ་བཏང་པ་ཡིན་ན་ཨ་འཐས་ཀྱི་འཛིན་པ་དེ་ཡུལ་རང་མཚན་པ་དེ་ཏོག་ཤུགས་ཆུང་རུ་ཕྱིན་ནས་སྣང་བ་ལྟར་དུ་གྲུབ་མི་ཐུབ་པ་ཅིག་ཁོ་བློ་ལ་སླེབས་ཡོང་དུས་ཙང་ནས་ཁོ་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་འགྲོ་གི་ཡིན། ད་ནི་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡ་དེ་ཏག་ཏག་ཆགས་བསྡད་ཡོད་རེད། ལ། ཙང་དེ་མགོན་པོ་ཀླུ་སྒྲུབ་ང་འདྲ་དེ་བརྗོད་རེད། ག་ས་འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས། སྡུག་ཏུ་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར། བྱས་ནས་ད་ཡུལ་ཡིད་དུ་འོང་བ་ཞིག་མཐོང་ཡོང་དུས་དེ་ལ་ཨ་འཐས་ཀྱི་འཛིན་པ་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཤུགས་ཆེ་རུ་ཕྱིན། དེ་ཡིས་གཞི་བྱས་ནས་ཡུལ་སྡུག་པ་ལ་ཆགས་པ་སྐྱེ། ཡུལ་མི་སྡུག་པ་ལ་སྡང་བ་སྐྱེ་ཡ་དེ་རྩ་བ་ཤེས་རབ་ནང་གསལ་པོ་ཞེ་པོ་ཅིག་འདུག་ག་འོ་ད་འདི་ཡང་ད་ཀོན་ཊམ་ཕི་སིག་སི་དོ་སྣང་བྱེད་མཁན་གྱི་ཚོས་འདི་གཅིག་ཤེས་ནས་དོ་སྣང་ཁ་ཤས་ལ་དོ་སྣང་ཅིག་བྱུང་ཤག་སྟེ། ས་དེ་འདྲ་ཡིན་དུས་རྒྱ་ནག་ནང་ལ་དེ་རིང་ཁ་སང་ཅིག་གི་ནང་པའི་ཆོས་ལ་ཡང་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་གི་ཡོད་པའི་བཟོ་ཞིག་འདུག་ད་ཁྱེད་རང་ཚོ་དེར་ཆ་བཞག་ན་ཐའེ་ཝན་ནས་བྱས་ནས་གང་ལྟར་རྒྱ་རིགས་ཨ་ནི་རྒྱ་ཡི་རིག་གཞུང་རྙིང་པ་དེ་ཡོད་བསྡད་པ་དེ་རེད། རྒྱ་ནག་ནང་ལ་སྐམ་ས་ཆེན་པོའི་ནང་ལོགས་ལ་ད་ཉམས་ཆག་ཞེ་པོ་ཕྱིན་པ་རེད། ལྷག་པར་རིག་གནས་གསར་བརྗེ་སོགས་འདི་ཚོ་ཁ་ཐུག་ལ་ད་དཔེ་ཆེད་མངགས་མེད་པ་བཟོ་ཡ་དེ་འདྲ་ཆགས་པ་རེད། རེད་དེ་ད་ཁོ་ལོ་སྟོང་ཕྲག་གི་རིང་གི་ཁོ་གོམས་གཤིས་ཅིག་དང་རིག་གཞུང་ཅིག་ཆགས་བསྡད་དུས་མེད་པ་ཆགས་ཐུབ་ཡ་ཁག་པོ་འདུག་ག་ས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཅིག་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་ངས་ནང་པའི་རྒྱ་ནག་ནས་ནང་པའི་ཆོས་གྲོགས་དེ་འདྲ་སུ་ཐུག་ནས་ངས་སློབ་སྦྱོང་བྱེད་དགོས་རེད་ད་ཟེར་ངས་འདི་བཤད་ཀྱི་ཡོད། ཨ་ནི། ཁྱེད་རང་ཚོ་ནམ་རྒྱུན་དད་པ་ཡོད་ཚད་པ་བྱས། ཨ་ནི། ཅིག་ཨ་མི་ཐོ་ཕོ་ཨ་མི་ཐོ་ཕོ་ཟེར་འདི་ལ་ད་ཅིག་གིས་ཨ་ནི་ཨ་མི་ཐོ་ཕོ་ཟེར་འདི་ལ་ཚར་འབུམ་འདི་ཅིག་བསགས་པ་ཡིན་ནའི་དེ་སེམས་ལ་རྟོགས་པ་སྐྱེ་གི་མ་རེད་ད། སློབ་སྦྱོང་བྱས་ན་རྟོགས་པ་སྐྱེ་གི་རེད། གི་བོད་པ་ཚོ་ལ་འདི་བཤད་བསྡད་ཀྱི་ཡོད། ཨ་ནི། སློབ་སྦྱོང་བྱེད་དགོས་རེད། ད་གཞན་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ལབ་གཅིག་པོ་གིས་ད་མི་ཕན་ཡོན་དེ་ཡོང་གི་རེད་དེ། ནི་དེ་གཅིག་པོ་གིས་ས་ལམ་བགྲོད་ཐུབ་ཡ་ཁག་པོ་རེད་ད། ཟེར་ནས་བྲེལ་བ་ཡོད་པའི་ཁ་ཐུག་ལ་མ་ཎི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 ་ཟེར་ཡ་གི་ཚིག་དེ་ཨ་ནི་མ་ཎི་མ་ཎི་མ་ཎི་ཟེར་ཡ་ཅིག་ལས་ཁུ་ཁྲོ་ཁུ་ཁྲོ་ཅིག་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ད་ག་འདྲ་སློབ་སྦྱོང་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ངས་ནམ་རྒྱུན་ཐུབ་དབང་སྐུ་དེ་འདྲའི་མི་ཁ་ཤས་འདུག་སྤྲད་དུས་ཙ་ནས་ཐུབ་དབང་སྐུ་དེ་ང་ཚོའི་དགེ་རྒན་རེད་ད། དགེ་རྒན་གྱི་འདུ་ཤེས་བཞག་དགོས་རེད། ང་ཚོ་འདི་དགེ་ཕྲུག་རེད། ད་བྱས་ཙང་དགེ་རྒན་གྱིས་ལམ་སྟོན་བྱེད་བྱེད་པ་དེ་ང་ཚོ་སློབ་སྦྱོང་བྱེད་དགོས་རེད། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ས་ཁྱེད་རང་ཚོ་ཆོས་གྲོགས་ཚོས་དཔེ་ཆ་ལྟ་ཡ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ཨ་ནི་གཞུང་ནི་རྒྱ་ཡིག་ནང་ལ་ཡ་བོད་ཡིག་ནང་ལ་མ་འགྱུར་གོང་ནས་རྒྱ་ཡིག་ནང་ལ་ཡོད་བསྡད་པ་མང་པོ་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི། ད་བཅོམ་ལྡན་འདས་ཀྱི་དགེ་ཕྲུག་རྒན་ཤོས་དེ་པཱ་ལི་གི་ཆོས་བརྒྱུད་འཛིན་མཁན་ཁོ་རང་ཚོ་དགེ་ཕྲུག་རྒན་ཤོས་དེ་རེད། ད་དེ་ནས་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནས་མར་ད་ཕལ་ཆེར་ཧན་ཚོ་ད་རྒྱ་ནག་ལ་མར་ཨ་ནི་ཐང་སན་བླ་མའི་ནང་པའི་ཆོས་ནཱ་ལེནྡྲ་ནས་ཐང་སན་བླ་མ་ནཱ་ལེནྡྲ་ལ་ཕེབས། ཨ་ནི་ནཱ་ལེནྡྲ་ལ་སློབ་སྦྱོང་གནང་། ཨེ་ནི་ཁ་ཤས་ཟེར་ཡ་བྱས་ན་མགོན་པོ་ཀླུ་སྒྲུབ་ཀྱི་ཨེ་ནི་སློབ་དཔོན་ཀླུ་བྱང་མགོན་པོ་ཀླུ་སྒྲུབ་སྲས་ཀྱི་ཐུ་བོའི་གྲས་རེད། སློབ་དཔོན་ཀླུ་བྱང་མཇལ་ཡོད་རེད་ཟེར་དེ་འདྲའི་གསུང་མཁན་ཡོང་གི། ད་ག་ད་ག་ཡིན་ན་མེད་ནས་ཡ་བ་མི་གི་ནཱ་ལེནྡྲ་ལ་ཕེབས་པ་རེད། སློབ་སྦྱོང་གནང་བ་རེད། ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་འདི་ཨེ་ནི་དུས་རབས་བརྒྱད་པའི་ནང་ལ་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་བྱས་ད་འདུག་དར་ཅིག་གི་བྱས་ཙང་ག་ད་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་རེད་འདུག་ག་ཨ་ནི་ཁྱེད་རང་ཚོ་རྒྱ་ནག་ལ་ཡ་ཨ་ནི་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་འདི་འགྱུར་མེད་པའི་སྐད་ཆ་རེད། བྱས་ཙང་ཀ་ཁྱེད་རང་ཚོ་ད་ཕྱོགས་གླང་ཆོས་གྲགས་གང་འདྲ་གཞུང་འདི་ བ་ས་ལ་བསྒྱུར་ཡོད་རེད་ཡོད་མ་རེད། རྒྱ་ཡིག་ནང་ལ་ཡོད་རེད་པས། ཨོ། ག་རི་ཀོ། རི་ཀོ་སྔ་མོ་ཡོད་པའི་སྐད་ཆ་རེད། བྱས་ཙང་ད་འདི་ཚད་མ་རྣམ་འགྲེལ་འདི་ཕལ་ཆེར་ཅིག་ད་ཆ་ཚང་བསྒྱུར་ཡོད་ན་ཨང་ཀི་དང་པོ་རེད། བསྒྱུར་མེད་ན་ཡང་འདི་བསྒྱུར་དགོས་ཡ་རེད། བསྒྱུར་དགོས་ཡ་རེད་ཤག་ཚད་མ་རྣམ་འགྲེལ། ཨེ་ནི་ཚད་མ་རྣམ་འགྲེལ་གྱི་འགྲེལ་པ་བོད་གངས་ཅན་གྱི་མི་མཁས་པ་དེ་འདྲ་མང་པོས་མཛད་ཡོད་རེད་ལ། ལྷག་པར་ཨེ་ནི་རྒྱལ་ཚབ་རིན་པོ་ཆེ་གིས་ཨེ་ནི། རྒྱལ་ཚབ་རིན་པོ་ཆེ་རེད་ད་ཡག་པོ་དྲན་གྱི་སེམས་འདུག་ད་བྱས་ཙང་གང་ལྟར་བོད་འགྲེལ་ཡག་པོ་ཞེ་དྲག་ཡོད་རེད། ཚད་མ་རྣམ་འགྲེལ་དཔེ་གལ་ཆེན་པོ་རེད་འདུག་ཟེར་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ད་ཐའེ་ཝན་ལ་ཡ་ཁྱེད་རང་ཚོ་ད་ཆོས་དད་རང་མོས་རེད། ཟེར་དེ་འདྲ་ཡིན་དུས་ད་ལྟ་ཕན་ཆད་ལ་མི་དོན་གཉེར་ཆེན་པོ་ཡོད་རེད་ལ། ད་མུ་མཐུད་ནས་སློབ་སྦྱོང་བྱ་ཤུགས་ཆེ་བྱེད་ཐུབ་ན། འདི་གལ་ཆེན་པོ་རེད། ད་ག་ནང་བཞིན་དེ་རིང་དེ་ཆོས་ཞུ་བ་ཨེ་ནི་ཅིག་གི་ད་ཡུལ་ལུང་འདྲ་མི་འདྲ་ནས་ཡོད་རེད། ད་ད་གིན་ངས་ཞུས་པ་ནང་བཞིན་རེད། གང་ལྟར་སེམས་ཁམས་རིག་པ་དང་གཅིག་ཨེ་ནི་ཚད་མ་རིག་པ་དང་གཉིས་ཟེར་ཡ་དེ་སོ་སོའི་མི་ཆོས་དད་བྱེད་ས་མི་Jesus Christ་བཟོ་འདྲ་ཅིག་ཡིན་པ་ཡིན་ནའི། ད་ག་ནང་བཞིན་གྱི་ཨེ་ལ་དད་པ་བྱེད་མཁན་ཞིག་ཡིན་པ་ཡིན་ནའི། ནང་པའི་གཞུང་ནས་གསུངས་བཞག་པའི་ཅིག་རིགས་ལམ་དང་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་ཀྱི་ཡིན་ན། ལྷག་པར་དུ་བྱང་ཆུབ་སེམས་སྦྱོང་སྐོར་དེ་ཚོ་སློབ་སྦྱོང་བྱེད་ཀྱི་ཡིན་ན། སོ་སོའི་ད་མི་ཉམས་ལེན་བྱེད་ཡ་ལ་ཏན་ཏན་ཕན་གྱི་རེད། ཤེས་སོང་ང་། ཙང་དེ་འདྲ་ཡིན་དུས་ད་ག་འདྲ་དེ་རིང་དེ་འདུས་པའི་ད་ཅིག་དོན་གཉེར་ཅན་ཡུལ་གྲུ་མང་པོ་ཅིག་ནས་ད་ཡོད་པ་རེད། འོ་ད་གང་ལྟར་དོན་དག་སྙིང་པོ་ཆོས་བརྒྱུད་ཚང་མ་ལོག་གི་སེམས་བཟང་པོ་བྱེད་དགོས་རེད་གསུང་གི་ཡོད་རེད། ད་སངས་རྒྱས་པའི་གཞུང་ནས་སེམས་བཟང་པོ་བྱེད་སྟངས་འདི་ཨེ་ནི་སེམས་རྒྱུད་འདུལ་ཐབས་ག་འདྲ་བྱེད་དགོས་ཡོད་མེད་གསུང་ཡ་ད་འདི་གི་ཨེ་ནི་ཁྱེད་ཚོར་ཕན་ཐོགས་ཡོང་ཡག་གི་ཏན་ཏན་ཡོང་གི་རེད། འོ་ད་འདི་སེམས་ལ་བཞག་ད་བྱས་ན་ག་འདུག་ག་ཨོ་ཆུ་ཚོད་10དང་ཕྱེད་ཀ་ཟིན་འགྲོ་འདུག་ཡ། ད་དེ་རིང་དེ་ཆོས་འབྲེལ་ཞུ་ཡ་དེ་ཨེ་ནི། མགོན་པོ་ཀླུ་སྒྲུབ་ཀྱི་ཨེ་ནི། དབུ་མ་རིན་ཆེན་ཕྲེང་བ་དེའི་ལེའུ་དང་པོ་དེ་ཡག་པོ་མེད་འགྲོ་བསམ་ང་དྲན་པ་རེད། དེ་ཨེ་ནི། མངོན་མཐོ་སྒྲུབ་པའི་ཆོས་དང་ངེས་ལེགས་སྒྲུབ་པའི་ཆོས་སྡེ་ཚན་གཉིས་གསུངས་འདུག་ག་ལེའུ་དང་པོ་འདི་གི། ད་ང་རང་ཚོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། མིའི་ལུས་རྟེན་ལ་ཡོད་པ་ནང་བཞིན་གཅིག་གིས་རྟེན་གཞན་དག་ལ་མེད་པ་ཡིན་དུས་ཙང་ནས་སྔོན་ལ་མི་ལུས་ཐོབ་པ་ཅིག་བྱ་དེ་གལ་ཆེན་པོ་འདུག་ག་ས་དེ་འདྲ་ཡིན་དུས། དང་པོ་མངོན་པར་མཐོ་བའི་ཆོས། མངོན་མཐོ་སྒྲུབ་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་མངོན་མཐོ་སྒྲུབ་པའི་ཆོས་གཅིག་གསུངས། དེ་ནས་མངོན་མཐོའི་རྟེན་ལ་ཨེ་ནི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གཞན་དང་མི་འདྲ་བ་ཞེས་པ་དེ་གིས་ཨེ་ནི། བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་ཨེ་ནི་གཙོ་བོ་གཙོ་བོ་དེ་ཨེ་ནི་ལྷག་མཐོང་། ཨེ་ནི། དེ་ཁོ་ན་གནས་ལུགས་དེ་ཁོ་ན་ཉིད་ལ་དཔྱད་ནས། ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སྒོམ་བྱུང་གི་ཉམས་མྱོང་དུ་སྐྱེས་ཡོང་དུས་ཨེ་ནི་བློ་ལ་ཡང་འགྱུར་བ་ཏན་ཏན་ཡོང་གི་རེད། དེ་བློ་ལ་འགྱུར་བ་ཟེར་ཡ་དེ་ཨེ་ནི་ཉི་མ་གཅིག་གི་ནང་ལོགས་ལ་ཡང་བློ་ལ་འགྱུར་བ་ཐེབས་ཐུབ་ཡ་དང་གཅིག་གི་བདུན་ཕྲག་ཁ་ཤས་ནང་ལ་ཡོང་ཐུབ་ཡ་ཁག་པོ་རེད། ད་ལོ་བཅུ་ཕྲག་ཁ་ཤས་འདུག་བསམ་བློ་བཏང་པ་ཡིན་ན་ག་ལེ་ག་ལེ་བློ་ལ་འགྱུར་བ་ཏན་ཏན་འགྲོ་གི་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཨེ་ནི། སྔོན་ལ་ཐོག་མར་སྔོན་ལ་ཐོས་བྱུང་གི་ཤེས་རབ་ཀྱི་གཞི་རྩ་རུ་ག་འདྲ་ག་འདྲ་ཡིན་པ་དེ་མ་ཤེས་ན་བསམ་བློ་གཏོང་ཡག་གི་གཞི་ཁོ་རང་ཡོད་མ་རེད། བྱས་ཙང་ཀ་བསམ་བྱུང་གི་ཤེས་རབ་སྐྱེ་ཡག་ལ་ཐོས་བྱུང་གི་ཤེས་རབ་མེད་ན་བྱས་མི་འདུག་ག་ཨེ་ནི་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་དཔྱད་པ་བྱས་འདུག་བྱས་ནས་ཨེ་ནི་ཐོས་བྱུང་གི་ཤེས་རབ་དེ་སེམས་གཏིང་ནས་དཔེ་ངེས་པ་ཐོབ་ཐུབ་ཡག་ཅིག་ཐོས་བྱུང་གི་ཤེས་རབ་རྐྱང་རྐྱང་ཡིན་ན། ད་རེས་གཅིག་ཐོས་བསྡད་ཡོད་རེད། ཡང་སང་ཉིན་ཡང་འདི་མིན་པ་ཞིག་ཐོས་སོང་ན་ཨེ་ནི་ག་རེ་ཡིན་ན་བསམ་བསྡད་ཀྱི་རེད་པ། ད་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་ ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིན། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཅེས་གསུང་ཡག་འདི་རེད། ཨ་ནི་ཐོས་པའི་དོན་དེ་ལ་དང་ཆོས་ཉིད་ཀྱི་རིགས་པ། ཨ་ནི་འཐད་སྒྲུབ་ད་གཙོ་བོ་འཐད་སྒྲུབ་རིགས་པ་རེད། ད་དེའི་རྟེན་ས་འདི་བྱ་བ་བྱེད་པའི་རིགས་པ་དང་ཨ་ནི་ག་རེ་ཟེར་ད་ཅིག་དྲན་གྱི་མི་འདུག་ཨ་ནི་ཤེས་ནས་བ་ག་ད་གཙོ་བོ་ནི་ཆོས་ཉིད་ཀྱི་རིགས་པ་རེད། དེ་ནི་ཁོ་རང་བཞིན་གྱི་ཁོ་ག་དཔེར་ན་སྟོང་པ་ཉིད་ཟེར་དེ་ཁོ་ཆོས་ཉིད་སྒང་ནས་འགྲོ་གི་རེད་མ་གཏོགས། དེ་གསར་པ་བློས་བཅོས་པ་ཞིག་ག་གེ་མ་རེད་པ། ད་འོ་ད་དེ་ཚོར་བྱས་གཙོ་བོ་ཆོས་ཉིད་ཀྱི་རིགས་པ་དེ་བྱས། དེ་ལ་གཏུགས་ནས་ཨ་ནི་བྱ་བ་བྱེད་པའི་རིགས་པ་དང་ཨ་ནི་ལྟོས་པའི་རིགས་པ། དེ་ཡིད་དེ་གཞི་ལ་བཞག་པའི་ཐོག་ལ་ཨ་ནི་འཐད་སྒྲུབ་ཀྱི་རིགས་པ་དེ་གི་དཔྱད་པ་བྱེད་ཡ་ཅིག་ཡོང་འདུག་བ། ཙང་ད་དེ་འདྲའི་ཐོག་ནས་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་དཔྱད་ནས་ཨ་ནི་ངེས་པ་ཡག་པོ་ཐོབ་ཡོང་དུས་ཙང་ནས་བསམ་བྱུང་གི་ཤེས་རབ་ཟེར་ཡ་དེ་ཆགས་པ་རེད། ཨ་ནི་བསམ་བྱུང་གི་ཤེས་རབ་དེ་ལ་ད་ཡང་ནས་ཡང་དུ་བསམ་བློ་བཏང་ནས་འདུག་བྱས་ཡོང་དུས་སེམས་ལ་ངེས་པ་ཐོབ་བསྡད་པ་དེ་མུ་མཐུད་ནས་སྒོམ་ཡོང་དུས་ཨ་ནི་མྱོང་བ་སྐྱེས་ནས། རེད་དང་། ད་སྒོམ་བྱུང་གི་ཤེས་རབ་རང་ད་ཡང་ཅིག་ཞི་གནས་དང་དེ་འདྲའི་འབྲེལ་ཏེ་ཡོད་རེད་དེ། ད་གང་ལྟར་ཅིག་ཐོས་པའི་དོན། བསམ་པའི་དོན་ངེས་པ་ཐོབ་བསྡད་པ་དེ་ལ་ཡང་ཨ་ནི་ཡང་ནས་ཡང་དུ་བསམ་བློ་བཏང་ཡོང་དུས་ཨ་ནི་སེམས་ལ་ཡང་མྱོང་བ་སྐྱེས་ནས་འགྱུར་བ་འགྲོ་བསྡད་ཅིག་དེ་དངོས་སུ་ཁོ་ཡོང་ཡག་འདུག་ག་ངས་ངོ་ཤེས་པ་དེ་འདྲ་མང་པོ་ཡོད། ང་རའི་ངོས་ནས་ཆ་བཞག་ནས་ཅིག་ལོ་60 70བསམ་བློ་བཏང་པའི་ལག་རྗེས་ལ་ཡང་སེམས་ལ་འགྱུར་བ་ཏན་ཏན་འགྲོ་ཐུབ་ཀྱི་འདུག་ག་ཤེས་སོང་ང་། འོ་འདུག་སེ་རེད། ད་བྱས་ན། དེར་དེ་བཞག་བཞག་མ་འགྲོ། ད་ཨ་མདའ། བསྐྱར་བཤད་ཅིང་། ད་ཨ་མདའ་གཞུག་གུ། ཆུ་ཚོད་10དང་ཕྱེད་ཀ་ནས་ཨ་ནི་ཡང་མ། སུ་འདུག་ཨ་མདའ། དེར་སུ་རེད། ཡང་འདེམས་རེད། ཏག་ཏག་རེད། ཡང་འདེམས་བྱེད་ཀྱི་མ་དེར་བསྐྱར་བཤད་བྱས་བྱས། ད་ག་ནང་བཞིན་སང་ཉིན་གནངས་ཉིན། ཨ་ནི་ངས་ཆུ་ཚོད་1དང་ཕྱེད་ཀ་ཙམ་ཞིག་བཤད། དེ་ནས་ཨ་ནི་མ་གཅིག་གྲོལ། ཨ་ནི་ད་ང་ལོ་84སླེབས་བསྡད་པ་ཅིག་གི་བླ་རྒན་ཆགས་བསྡད་པ་རེད། ང་ལྷོད་ལྷོད་བྱས་བསྡད། འོ་ད་ག་ཡིན། ཨ་ནི་ཁྱེད་རང་ཚོ་གང་ལྟར་བསྐྱར་བཤད་བྱེད་པའི་ཁ་ཐུག་ལ་ཡ་དོགས་གཅོད་བྱེད་ཡ་ད་ཅིག་གང་ལྟར་འཛིན་གྲྭ་ཚོགས་པའི་བཟོ་འདྲ་བྱེད་དགོས་རེད་ད། བྱས་ཙང་བླ་མའི་གསུང་ཆོས་ཞུ་གི་ཡོད་ཟེར་ནས་འདུག་བསྡད་བསྡད་མིན་པ་བྱས། བླ་མ་ལ་ཡ་ཡང་དྲི་བ་དྲིས་ལན་བྱས་ནས་དོགས་གཅོད་ཞུས་བྱས། འཛིན་གྲྭ་ཚོགས་པ་ནང་བཞིན་བྱེད་ཤོག་ཨ། ཤེས་སོང་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ད་བྱས་ན་ཁ་ལོ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་མངའ་བ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།